ཡ་ད་དེ་གི། དེ་འདི་ལས་ཚོམས་ལས། སང་དང་འཇིག་མཐའི་ཕྱི་མ་གཉིས། དངོས་དང་གང་བའང་བལྟར་མེད་པས། སང་གི་ཚེ་ལ་མི་འབད་པར། ཕྱི་མའི་དོན་ལ་འབད་པར་རིགས་ཟེར་བ་དེ་ད་དེ་བྱེད་རོགས། ད་དེའི་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ང་ཚོ་ནམ་འཆི་ངེས་པ་སུ་གཅིག་ལ་ཡོད་མ་རེད་ཟེར། ག་དུས་ཤི་འོང་དང་ག་དུས་ཤི་མི་ཡོང་སུ་གཅིག་གིས་ལབ་ཐུབ་མ་རེད། ལོ་ཆེ་ཆེ་བ་དེ་ཚོ་སྔོན་ལ་ཤི། ལོ་ཆུང་བ་དེ་ཚོ་རྗེས་ལ་ཤི་བའི་གི་ངེས་པ་ཟེར་མཁན་ཡོད་མ་རེད་ཟེར་ཡ་ཅིག་རེད་བ། ད་འདི་ལས། སང་ཉིན་སྔོན་ལ་སླེབས་འོང་། ད་སྐྱེ་བ་ཕྱི་མ་སྔོན་ལ་སླེབས་འོང་ཧ་གོ་མ་རེད། སྐྱེ་བ་ཕྱི་མ་སྔོན་ལ་སླེབས་འོང་ཟེར་དུས་ལ་ད་སང་ཉིན་ཤི་ནས་འགྲོ་བཞག་རེད་ཟེར་བའི་བཟོ་འདྲ་ཅིག་རེད་བ། རེད་བ། ཡིག་རྩ་གི་དོ་རོ། ཡིག་རྩ་གི་རག་སོང་། ཨ་ནི། དེ་རེད། ད་དཔེར་ན་ད་དེ་ང་ཚོ་མི་རྟག་པ་སྒོམ་ཟེར་ལབ་དང་དཔེ་ཆའི་ནང་ལོགས་ལ་མང་པོ་ཅིག་གིས་མི་རྟག་པ་སྒོམ་མི་རྟག་པ་སྒོམ་ཟེར། ད་རྒྱལ་བ་རིན་པོ་ཆེ་གསུང་ཆོས་དང་དེ་ཚོ་མང་པོ་ནང་ལ་མི་རྟག་པ་སྒོམ་ལབ་དང་། མི་རྟག་པ་སྒོམ་ཟེར་དུས་སྒོམ་དོན་དེ་རེད་ད། མི་རྟག་པ་ཟེར་བ་དེ་ང་ཚོ་གོ་བ་འདྲ་བོ་ཅིག་ཤེས་པ་ཡིན་ན། ཨ་ནི་ད་འགྱུར་བ་འགྲོ་བ་དེ་མི་རྟག་པ་ཟེར་ལབ་དགོས་ར། མི་རྟག་པ་ཟེར་འགྱུར་འགྲོ་བ་དེ་གཅིག་གཅིག་ལམ་སང་འགྱུར་འགྲོ་བ། ད་ང་ཚོ་ལོ་ཆུང་ཆུང་སྐབས་ལ་བྱས་ན་ད་ལྟ་ཡར་ཆེན་པོ་ཆགས། ཨ་ནི་རྒན་གོག་ཆགས། འདི་འདྲ་རིམ་པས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 ་འགྱུར་འགྲོ་བ་དེ་མི་རྟག་པ་ཆགས་ཏེ་ཡོད་ར། དེ་ལ་བསམ་བློ་གཅིག་གཏོང་བ་ཡིན་ན་ད་ཁོ་ཆོས་བྱེད་ཡ་འདྲ་བོ་གཅིག་དྲན་རེད་བ། གཅིག་ཨ་ནི་ཤི་བ་དེ་ཚོ་གཅིག་མཐོང་ཡོང་དུས་ལོ་ཆེ་ཆུང་ལ་མ་ལྟོས་པར་ལྷག་ཏུ་ད་ལྟ་དམག་འཁྲུག་དང་ཨེ་འདྲའི་སྐབས་སུ་ཞེ་པོ་ཤི་འགྲོ་གི་འདུག་ད་ཆ་ཡིས་གལ་མེད་ན་སོ་སོ་ལ་ཉེས་པ་གལ་མེད་ན་མཉམ་དུ་འགྲོ་ཤག་འདུག་གང་ག་དེ་ལ་རོ་ཡ། མོ་ཊ་གི་བརྡབ་འཁྲུག་དེ་འདྲ་བྱས་ནས་འགྲུལ་བཞུད་ཀྱི་སྐྱོན་བྱས་ནས་དེ་འདྲའི་གྲོངས་འདུག་དམག་འཁྲུག་ད་ཡུ་ཁེ་རེན་དེ་ཚོ་ག་གེ་གི་ནག་ཉེས་སྐྱེས་ཡོད་མ་རེད། ད་གང་ག་དེ་ལ་ཤི་འགྲོ་གི་འདུག་འོ་དེ་འདྲའི་གི་བྱས་ནས་ད་ཁོང་ད་ཤི་ཟེར་བ་དེ་ག་དུས་ག་དུས་འགྲོ་བ་ཧ་གོ་ཡ་མི་འདུག་བསམ་ནས་དེ་འདྲ་བྱས་ཡོང་དུས་ད་མི་རྟག་པ་ཟེར་རགས་པ་ཟེར་ལབ་ད་མི་རྟག་པ་རགས་པ། ད་དེ་འདྲ་བྱས་ནས་མར་ཕྲ་རུ་ཕྲ་རུ་ཕྲ་རུ་མ་གཏོགས་ཀྱི་མི་རྟག་པ་ཕྲ་མོ་ཟེར་བ་དེ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་པ་དེ་ལ་མི་རྟག་པ་ཕྲ་མོ་ཟེར། ད་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བསྡད་པ་དེ། ད་ང་ཚོ་ད་ལྟ་ཁྱོད་ཚོ་གང་ག་སློབ་སྦྱོང་བྱེད་མྱོང་ཆོག་རྐྱང་རྐྱང་རེད། དེ་ད་ཧ་གོ་རོགས་ཡ། དཔེར་ན་ཅ་ལག་དེ་ཚོ་གང་ག་དེ་ལ་ཀྱི་རྙིང་པ་ཡར་ཡར་ཆགས་འགྲོ་གི་ཡོད་རེད། དུས་ཚོད་གཅིག་ལ་རྙིང་པ་ཆགས་པ་རེད་ཟེར་ན་ཆགས་ཡོད་མ་རེད་བ། ག་ལེ་ག་ལེ་རྙིང་པ་ཆགས་འགྲོ་གི་ཡོད་རེད། ང་ཚོ་རྒན་ཡག་ཅིག་མི་ཆེ་ཡོང་ཡ་དེ་རྒན་གོག་ཆགས་འགྲོ་ཡ་དེ་ཆུ་ཚོད་སྐར་མ་ནས་རྒན་གོག་ཆགས་འགྲོ་གི་ཡོད་རེད། ཉི་མ་གཅིག་ཧོབ་ཏེ་ཁ་ལ་ད་དེ་རིང་ཁོ་རྒན་གོག་ཆགས་ཟེར་ལབ་ཡ་མེད་བ། དེ་རེད། དགོན་པ་ག་དེ་ལ་ག་དེ་ལ་ཅིག་འགྲོ་ཡིན། མི་ཁྱད་མཚར་ཞེ་པོ་ཅིག་འདུག་བླ་རྒན་ད་གྲྭ་རྒན་དེ་ཚོ་བསྡད་ས་རྒན་གསོ་ཁང་འདྲ་བོ་ཅིག་ཡོད་རེད། དེ་ལ་བླ་རྒན་ཅིག་འདུག་ཨ་ནི་དེའི་དེ་ལ་ཁྱི་ཅིག་ཆུང་ཆུང་ཅིག་འདུག་དེ་ལ་ཁོ་གི་དེ་བླ་རྒན་དེ་ཚོ་ད་ཞབས་ཕྱི་ཞུ་མཁན་ཅིག་འདུག་ད་དེའི་ནང་ལ་ཅིག་ཡོད་ར། རྒན་གསོ་ཁང་ནང་ལ་ལས་ཀ་ལས་མཁན་ཅིག་ཡོད་ར། དེ་དེ་ཁོ་གཉིས་སྐད་ཆ་བཤད་བསྡད་འདུག་ང་དུ་བ་ལྟ་དེ་ད་ལྟ་དེ་ཁོ་གཉིས་ཁྱི་ཅིག་འདུག་དེ་ལ། ཨ་ནི་དེ་ལ་བླ་རྒན་དེ་ངས་ཁྱི་ཆུང་ཆུང་འདི་ཁ་ཚོ་ཁ་ལག་ཡག་ཐག་ཆོད་སྤྲད་ཡིན། དེ་རིང་ཆེན་པོ་ཆགས་འདུག་ལ། བླ་རྒན་དེ་འདི་འདྲ་ལབ་སོང་ད། ཨ་དེ་དེ་ལས་ཀ་ལས་ཀ་དེ་ཆོག་ག་ཡོད་གོ་ཡག་ཚོ་ཡག་ག་ར་དེ་འདྲ་གཡག་ནི་ཡིན་གྱི་མ་རེད་ལ། གཡག་དེ་འདྲ་ཆེན་པོ་ཆགས་པ་ར་དེ་ཁོ་ཅི་ཅི་པ་རེད་དོ། བླ་རྒན་དེ་ཁྱི་དེ་ཆེན་པོ་ཆགས་ཤག་ལ། ཁ་ཚོ་ཁ་ལག་སྤྲད་དེ་དེ་རིང་ཆེན་པོ་ཆགས་ཤག་ལ། ད་གཞན་མ་གཅིག་དེ་ཁོ་ལ་ནག་པོ་ཞིག་ལབ་པའི་སྐད་ཆ་རེད། ཁྱི་ཁ་ཚོ་ཁ་ལག་སྤྲད་ན་དེ་རིང་ཆེན་པོ་ག་འདྲ་ཆགས་རེད་ལ། དེ་འདྲ་གཡག་ནི་ཡིན་གྱི་མ་རེད་ལ། གཡག་ཡིན་ན་ཨེ་འདྲ་ཆེན་པོ་ཆགས་པ་ར། ཁ་ཚོ་ཁ་ལག་སྤྲད་ན་དེ་རིང་ཆེན་པོ་ཆགས་པ་ར། ཁོ་ཅི་གཅིག་པ་ཆགས་སོང་། འོ་དེ་འདྲའི་གད་མོ་ལོག་ཡ་དེ་འདྲ་ཡོད། འོ་དེ་འདྲའི་འདྲ་བོ་ད་གོ་ད་དེ་འདྲའི་གི་འགྱུར་བ་འགྲོ་བ་ད་ཧ་གོ་བ། ད་དཔེར་ན་ང་ཚོ་སྐད་ཅིག་སྐད་ཅིག་ཕྲ་མོ་ཟེར་བ་དེ་ད་ད་ན་མི་ཡི་དེ་ཚོ་ཤི་ས་དང་མང་པོ་མཐོང་ར་ཡ། ད་ཡར་དབུགས་ཀྱི་རྔུབ་ཀྱི་མར་གཏོང་མ་ཐུབ་ན་ཤི་རེད་ཟེར་ཡ་འདྲ་བོ། མར་གྱི་གཏོང་ནས་ཡར་འཐེན་མ་ཐུབ་ན་ཤི་རེད་ཟེར་ཡ། ད་སྐད་ཅིག་སྐད་ཅིག་ཟེར་བ་ད་སྐད་ཅིག་ཕྲ་མོ་ཟེར་བ་ད་དེ་འདྲའི་གི་བསམ་བློ་གཏོང་ནས་ད་ཅིག་འཆི་བ་མི་རྟག་པ་དྲན་དགོས་པ་ཟེར་བ་ད་དེ་འདྲའི་སྐད་ཆ་བཤད་དེ། ད་ང་ཚོ་ལམ་རིམ་དེ་ད་གནད་འགག་ཆེ་ཤོས་དེ་འདི་ཚོ་སླེབས་ཡོད་རེད། ལམ་རིམ་གཞུང་རེད་བ། ང་ཚོ་སྔོན་ལ་བཤད་ཡ་དེ་ག་རེ་བཤད་ཡོད་ཟེར་ན། ད་ཅིག་གཞུང་གི་ད་ཀྱི་གཞི་འདྲ་བོ་ཅིག་མ་རྩ་འདྲ་བོ་ཅིག་བསམ་བློ་ཅིག་གཏོང་བ་ཡིན་ན་ལམ་རིམ་ཟེར་བ་དེ་ག་རེ་ག་རེ་འདུག་ད་དེ་ག་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་རོ། ཆ་ཚང་ཅིག་རེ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 ་ཀློག་ནས་ངེས་གི་མ་རེད་རོ། ད་དཔེ་ཆ་ཆ་ཚང་ལྟ་ཟེར་དུས་ད་དེའི་ནང་ལ་ག་རེ་འདུག་བསམ་བློ་གཏོང་ནས། ང་གྱོང་པ་ལ་གྲུབ་འབྲས་ག་རེ་འདུག་བསམ་བློ་གཏོང་དུས་འགོ་དང་པོ་ནས་ལམ་རིམ་ཟེར་བ་དེ་ག་ནས་ཡོང་འདུག་ཟེར་ཡ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ནས་བྱས་ནས་རྒྱ་གར་གྱི་མཁས་པ་དེ་ཚོ་བྱས་ནས་བོད་མཁས་པ་བྱས་ནས་དེ་ནས་མར་གླེང་འོང་ཆོག་ཟེར་རེད་ཤག་དེ་དཔེ་ཆ་དེ་རྩ་ཆེན་པོ་ཞེ་པོ་རེད་ཤག་ཟེར་ཡ་ཅིག་ང་ཚོ་རྩོམ་པ་པོ་གི་ཆེ་བ་དེ་འདྲ་ཅིག་བཤད་ཡིན་པ། རྩོམ་པ་པོ་གི་ཆེ་བ་ཟེར་བ་དེ་འདྲ་ཅིག་ཨ་ནི་དེ་ད་ག་ཟེ་མི་གཅིག་གིས་གཏེར་གཏོང་བྱ་ཆོག་རེད་ཟེར་ཡ་འདྲ་བོ། མི་གཅིག་གིས་མངོན་ཤེས་ཤིག་བྱ་ཆོག་ཟེར་ཡ་དེ་འདྲ་མ་རེད། མཁས་པ་མང་པོ་ཅིག་ལ་བརྟེན་ནས་བརྒྱུད་ཡོང་བ་ཡིན་ཙང་འདི་སྤུས་དག་པོ་ཆགས་བསྡད་ཡོད་རེད། མི་གཅིག་གཉིས་ཀྱིས་ཐག་བཅད་བྱ་ཆོག་མ་རེད། འདི་རྩོམ་པ་པོ་ལ་དེ་འདྲ་ཅིག་ཡོད་རེད། ཨ་ནི་འདིའི་བརྗོད་བྱ་ལ་བཤད་པ་ཡིན་ན། སྟོང་ཉིད་དང་ཨ་ནི་ལམ་གྱི་སྐོར་དང་དེ་ཚོའི་སྐོར་ལ་རྒྱ་ཆེན་པོ་ཅིག་བཤད་ཡོད་རེད། ཨ་ནི་འདི་ལ་ལྷག་ཅིག་ཡོད་མ་རེད། ཆེ་ཆུང་གསུམ་འདྲ་བོ་བཤད་ཡིན་པ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་བ། གསུང་རབ་མ་ལུས་གདམས་ངག་ཏུ་སྦྱར་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་བ། འདི་དཔེ་ཆ་འདི་ལ་ཆེ་ཆུང་ཞེ་པོ་ཅིག་ཡོད་རེད། བསྟན་པ་ག་རེ་ཟེར་ན་དཔེ་ཆའི་ནང་ལ་མང་པོ་ཞིག་ཁ་ཤས་ཡིན་པའི་བཟོ་འདྲ་མ་ཡིན་པའི་བཟོ་འདྲ་མང་པོ་ཞིག་ཡོད་རེད། འདི་དཔེ་ཆ་དེ་ལྟ་བ་ཡིན་ན་གང་ག་གཅིག་པ་གཅིག་རྐྱང་མཐོང་ཐུབ་པ་ཅིག་ཡོད་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། གཟུངས་སྔགས་མ་ལུས་གདམས་ངག་ཟེར་འདི་དཔེ་ཆ་དེ་ལྟ་བ་ཡིན་ན་གཞན་དག་གང་ག་དེ་ལ་ད་ཅིག་ཁ་ཤས་འགྲིག་མི་འདུག་ཁ་ཤས་འགྲིག་ཤག་ཟེར་ཡག་འདྲ་བོ་ཨེ་འདྲས་མ་ཡིན་པ་གང་ག་དོན་དག་ཡོད་པ་དགོས་པ་ཡོད་པ་ཨེ་འདྲས་ཀྱི་ཧ་གོ་གི་རེད། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་འདི་རྙེད་པ་སོགས་འདི་ལ་བརྟེན་ནས་ཨ་ནི་དཔེ་ཆ་དོན་དག་ཆ་ཚང་ཧ་གོ་ཡོད་ཟེར་ཡག་གི་དེ་འདྲ་ཅིག་བཤད་ཡོད་ར། ད་ང་ཚོ་འགོ་དང་པོ་ཡིན་ནས་མར་དཔེ་ཆ་རྩོམ་པ་པོ་བཅས་བཤད། དཔེ་ཆ་འདི་ཡི་གི་ཁྱད་ཆོས་བཅས་བཤད། ད་དེ་ནས་མར་རིམ་པས་ཀྱིས་གླེང་ཡོང་དུས། ད་མགོ་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་བ། ད་ཁྱོད་རང་དེ་དཔེ་ཆ་དེ་ལྟ་ཡི་ཡོང་བ་ཡིན་ན་དགེ་རྒན་ཅིག་དགོས་ཀྱི་རེད། སློབ་ཁྲིད་ཁྲིད་མཁན་སློབ་ཁྲིད་ཁྲིད་མཁན་མེད་ན་དཔེ་ཆ་གཅིག་པོ་ལྟ་བསྡད་པ་ཡིན་ན། ད་ཅིག་གཅིག་ནས་གཅིག་བརྒྱུད་ནས་མར། ངེད་ཚོ་ཅིག་ཡོད་མ་རེད། ཁ་རྒྱུན་ཟེར་གི་མ་རེད། ངའི་ཕ་མས་འདི་འདྲའི་ལབ་འདུག་ཟེར་ཡག་རྒན་གོག་གིས་འདི་འདྲ་བཤད་ཟེར་ཡག་ཅིག་འོ་དེ་ངེས་པར་དུ་དགོས་ཀྱི་རེད། བླ་མ་ཅིག་ངེས་པར་དུ་བསྟེན་དགོས་རེད། དགེ་རྒན་ཅིག་ངེས་པར་དུ་བསྟེན་ཚུལ་ག་འདྲས་བསྟེན་གི་རེད་ཟེར་ན། བསམ་པའི་གི་བསྟེན་པ་དང་སྦྱོར་བའི་གི་བསྟེན་པ། བསམ་བློ་གཏོང་སྟངས་ཀྱི་སྟེང་ནས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། སྦྱོར་བའི་གི་བསྟེན་པ་དེ་ད་སོ་སོ་གང་ཐུབ་ཐུབ་ཞབས་ཕྱི་འདྲ་བོ་སྦྱོར་དགོས་རེད་ཟེར་ཡག་གི་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་སླེབས་ཡོད་རེད། ད་དེ་ནི། ད་དེ་མར་ཚར་ཚར་བའི་གཞུག་ལ་ད་ག་རེ་རེད་ཟེར་བ་ཡིན་ན། ད་སྐྱེས་བུ་ཆུང་དང་འབྲིང་དང་ཆེན་པོ་གསུམ་ཟེར་བ་ཅིག་ད་དེ་བྱེད་རོགས། ད་དེའི་གི་ཉམས་ལེན་སྟེང་ནས་འགྲོ་དགོས་རེད། ད་སློབ་སྦྱོང་ག་རེ་བྱེད་པ་ན་ཆོས་ཉམས་ལེན་ག་རེ་བྱེད་ན་དེའི་བཟང་དུ་ད་དེའི་བཟང་ཁྱད་པར་ག་རེ་བྱེད་ཟེར་ན། བསམ་བློ་གཏོང་སྟངས་ཆེ་ཆུང་ཆེ་ཆུང་རེད་ཟེར་བ། ད་ཁ་ཤས་ང་སྐྱེ་བ་སྐྱེ་མ་ངན་སོང་ན་སྐྱེ་མ་སྐྱེ་ན་འགྲིག་ས་རེད་བསམ་དེ་ག་དེ། ད་དམྱལ་བ་ཡི་དྭགས་དུད་འགྲོ་ཚོ་ལ་མ་སྐྱེ་ན་འགྲིག་ས་རེད་བསམ་ནས་ཆོས་བྱེད་དེ་ཡག་ཅིག་ཡོད་རོགས། སྦྱིན་པ་འདྲ་བོ་གཏོང་། ཁ་ཏོན་འདྲ་བོ་བྱེད། ཕྱག་འདྲ་བོ་ཕུལ་དེ་ཡག་ཅིག་འོ་འདི་འདྲའི་གི་བསམ་བློ་ཙམ་གྱི་ཉམས་ལེན་བྱེད་པ་ཡིན་ན་སྐྱེས་བུ་ཆུང་ངུ་ཙམ་གྱིས་ཉམས་ལེན་བྱེད་ཀྱི་ཡོད་རེད་ལབ་སོང་། ད་དེ་ཚར་ཚར་རེད་ངེད་ཚོ་རོ། དེ་ཚར་ཚར་ད། སྐྱེས་བུ་ཆུང་ངུ་ཙམ་གྱིས་ལམ་ཉམས་ལེན་གྱི་རིམ་པ་དེ་ཤེས་ཚར། ད་དེའི་འོག་ལ་སྐྱེས་བུ་འབྲིང་དང་ཆུང་ངུ་གཉིས་ཐུན་མོང་བ་ཟེར་ལབ་འོང་དུས་ཁོ་རང་གཉིས་མཉམ་དུ་རེད་བ། ཁོ་རང་གཉིས་མཉམ་དུ་ཉམས་ལེན་བྱེད་ཡག་ག་རེ་ཡོད་རེད་ཟེར་བ་ཡིན་ན། ད་སྐྱེ་བ་རྗེས་མ་ངན་སོང་དུ་མ་སྐྱེ་བ་དགོས་ཤེས། ཨ་ནི་འཁོར་བ་ལ་མ་སྐྱེ་དགོས་འདུག་བསམ་ནས། ད་ངན་སོང་ལ་མ་སྐྱེ་བའི་སྐོར་དེ་ཤེས་འོང་དུས་ད་འཆི་བ་མི་རྟག་པ་དྲན་དགོས་རེད། སྐྱེ་བ་ཕྱི་མ་དེ་འདྲ་ཤི་ཚར་ནས་ངན་སོང་ལ་མི་སྐྱེ་བའི་ངེས་པ་ཡོད་མ་རེད། སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་སྲིད་ཀྱི་རེད། ད་ངན་སོང་ལ་སྐྱེས་ན་སྡུག་བསྔལ་འདི་འདྲ་འདི་འདྲ་ཡོད་ད་སོགས་དེ་འདྲ་ཤེས་ཡོང་ད། ངན་སོང་ལ་སྐྱེས་སོང་ན་སྡུག་བསྔལ་འདི་འདྲ་འདི་འདྲ་ཡོད་ད། ད་གཞུང་གི་སྐྱེ་འདྲ་བོ་ཅིག་ཡོང་སྟངས་ཅིག་འདུག་དེ་ཆ་ཚང་ཅིག་སླེབས་ཡོད་རེད། ད་ད་ལྟ་དེ་ནས་མར་སྐྱེས་བུ་ཆུང་ངུའི་སྐོར་ཡིན། དེ་ནས་མར་འབྲིང་སྐོར་ཡིན། དེ་ནས་མར་ཆེན་པོའི་སྐོར་བཤད། འདི་གི་ཐ་སྙད་དེ་ཆ་ཚང་ཅིག་ལྟ་བ་ཡིན་ན། མ་འོངས་པ་ལ་ད་ཅིག་བླང་བྱ་གི་སྐོར་དང་སོ་སོ་ལ་དགོས་ཡག་གི་དཔེ་ཆ་དེའི་ཐ་སྙད་ཕལ་ཆེར་འདིའི་ནང་ལ་ཡོད། འདི་འགྲིག་ཏུ་ཡོད་རེད། གདོང་དུ་ཡོད་ད། ད་དཔེ་ཆ་གང་གའི་གི་ཐ་སྙད་དེ་འདིའི་ནང་ལ་སླེབས་མ་རེད་བ། ཡིན་ན་ཡང་ད་སོ་སོ་ཉམས་ལེན་བྱེད་ཡག་ད་སོ་སོ་དཔེ་ཆ་ཀློག་ཡག་གི་འགྲིག་ཆ་ཚང་འགྲིག་ཏུ་ཡོད་ད་དེ། ད་དེ་རིང་འདི་རེད། ད་ང་ཚོ་འདི་ནས་ལ་ག་རེ་བཤད་རེད་ཟེར་ན། སྐྱེ་བ་ཕྱི་མ་ངན་སོང་བ་ལ་མ་སྐྱེ་བའི་ཐབས་ཤེས་བྱེད་དགོས་རེད། འདི་ནས་ཤི་ཚར་ན་ངན་སོང་ལ་མི་སྐྱེ་བའི་ངེས་པ་ཡོད་མ་རེད། སུ་སྐྱེ་ལ་འདི་ཚོ་ཡོད་མ་རེད་ཟེར། ག་དུས་ཤི་ཧ་གོ་མ་རེད། ད་འདི་ནས་མར་འགྲོ་ཡིན་ད་ད་ད། ད་ན་དྲུག་པ་དེ་རེད་སོང་། ད་ང་ཚོ་མི་ནས་ཡར་བརྩིས་པའི་གི་དྲུག་པ་དེ་རེད་འདུག་ཞེས་གསུངས་ཀྱི་ཚེས་གྲངས་དང་འཇིག་རྟེན་ཕྱི་མའི་བར་སྲིད་གཉིས་ཟེར་ལབ་འདུག་སང་གི་ཚེས་གྲངས་ཟེར་ལབ་འདུག་སང་ཉིན་ཚེས་པ་3་རེད་4་རེད་ཟེར་ལབ་ཡ་དེ་ཡོད། སང་ཉིན་ཚེས་པ་3་ལ་འགྲོ་ཡ་རག་ཡོང་དང་མི་ཡོང་། ཨ་ནི་དེ་གཏེར་གྲངས་ལ་དེབ་མེད། ཨ་ལས་དེབ་གོང་ལ་ཡོད། ད་མཉམ་དུ་ལྟ་ན་འགྲིག་འདུག་ཡི་གོང་ལ་ཡོད་རེད་ཨ། འོ་དེ་ཅི། སང་ཉིན་ཚེས་པ་ཐོག་ཟེར་བ། སང་ཉིན་དེ་རིང་ཚེས་པ་2་ཡིན་ན་སང་ཉིན་ཚེས་པ་3་བརྩི་ཡ་རག་ཡོང་དང་མི་ཡོང་ཚེས་གྲངས། ཨ་ནི། འཇིག་རྟེན་ཕྱི་མའི་བར་སྲིད་ཟེར་ལབ་རེད་རོ། འཇིག་རྟེན་ཕྱི་མ་ཟེར་དུས་སྐྱེ་བ་ཕྱི་མ་ལབ་རེད་རོ། བར་སྲིད་ཟེར་བ་དེ། ད་དེ་ལ་གོ་ཅིག་ཤེས་པ་ཡིན་ན་ངེད་ཚོ། བར་སྲིད་ཟེར་བ་དེ། སྐྱེ་སྲིད་བར་སྲིད་འཆི་སྲིད་ཟེར་གསུམ་བཤད་རེད། སྲིད་པ་ཟེར་ལབ་ད་སྲིད་པ་ཟེར་བ་དང་འཁོར་བ་རོ། ས་ར་བཏགས་སྲ་གི་གུ་སྲི་ད་སྲིད་ཟེར་བ་དེ་འཁོར་བ་ཟེར་ལབ་རོ། ས་ར་བཏགས་སྲ་གི་གུ་སྲི་ད་སྲིད། དེ་ལ། བར་སྲིད་ཟེར་བ་ཅིག་སྐྱེ་སྲིད་ཟེར་བ་ཅིག་འཆི་སྲིད་ཟེར་བ་ཅིག་གསུམ་བཤད་པ། ཤི་བའི་གི་གནས་སྐབས་སུ་ད་ང་ཚོ་ཤི་གི་ཡོད་ར། དེ་ནས་མར་ཤི་གི་ཡོད་ར། དེའི་སྐབས་སུ་སྲིད་པ་དེ་ལ་འཁོར་བ་དེ་ལ་འཆི་སྲིད་ཟེར་ལབ་རེད། འཆི་བའི་གི་སྲིད་པ་ཟེར་ལབ་རེད། སྐྱེ་བའི་སྲིད་པ་ཟེར་ལབ་འོང་དུས་སྐྱེ་བ་མར་ལེན་འོང་དུས་ང་ཚོ་མི་ལ་འདྲ་བོ་བ་ཕྱུགས་འདྲ་བོ་ག་རེ་སྐྱེ་བ་ལེན་ཡོང་ན་དེ་ལ་སྐྱེ་སྲིད་ལབ་རེད། སྐྱེ་བའི་གི་སྲིད་པ་ཟེར་ལབ་རེད། བར་སྲིད་ཟེར་བ་དེ་ད་སྐྱེ་བའི་གི་སྲིད་པ་དང་འཆི་བའི་གི་སྲིད་པ་གཉིས་ཀྱི་བར་རོ་དེ་ར་ལབ། བར་ཟེར་བ་དེ་བར་རོ་ལབ་ཡོད་རོ། ང་ཚོ་རོ། ག་རེ་བར་རོ་ལ་ཅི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 ་ཡ་ཅོ་མ་ཅོ་དེ་བར་རོ་དེ་བ་འདུག་དེ་ཟེར་ཡ་ཡོད། བར་དེ་བ་ལ་དེ་ཤ་ཟེར་ཡ་ཡོད། འོ་འདི་ལབ། ད་བར་སྲིད་ཟེར་བ་དེ་ག་ནས་ཟེར་ན། ད་དཔེར་ན་ང་འདྲ་བོ་དེ་ལ་ད་ལྟ་ད་ད་ལྟ་མི་འདྲ་བོ་ཅིག་བྱེད་རོ། ད་འདི་ནས་ལ་ཤི་འགྲོ་དུས་ང་འཆི་སྲིད་ཟེར་བ་དེ་གྲུབ་རེད། དེ་ནས་ཤི་འོང་དུས། ད་སྐྱེ་བ་རྗེས་མ་ང་བ་ཕྱུགས་ལ་སྐྱེ་བ་འདྲ་བོ་ལེན་ཡོང་བ་ཡིན་ན། དེ་ནས་ཤི་ཚར་མ་ཐག་ཏུ་བ་ཕྱུགས་ཀྱི་བར་སྲིད་གྲུབ་ཡོང་རེད། བར་སོ་བར་ཆད་ཀྱི་བར་ཆད་འདྲ་བོ་ཅིག་གྲོགས་ཡོད་ད་བར་ཆད་ཟེར་བ། དེ་ཤི་ནས་སྐྱེ་བ་རྗེས་མ་འགྲོ་འགྲོ། དེ་ཕ་རོལ་ཏུ་བ་སྐྱེ་དགོས་ཡོད་རེད། དེ་ཁྱད་མཚར་ཅིག་འདུག་ཁྱོད་ཚོ་ད་དུ་ཁྱད་མཚར་ཅིག་འདུག་ག་རེ་ཟེར། ང་འདི་ནས་ལས་མི་རེད་རོ། སྐྱེ་བ་རྗེས་མ་བར་ཆད་སྐྱེ་བ་ལེན་ཡོང་བ་ཡིན་ན་དེ་ཕ་རོལ་ཏུ་བ་ལ་བར་སྲིད་ཟེར་ཡ་ཅིག་དགོས་ཡོད། འདི་ནས་ཤི། ཤི་ཚར་མ་ཐག་ཏུ་བར་དོ་ཟེར་བ་བར་དོ་ལ་འགྲོ། སྐྱེ་བ་རྗེས་མ་བར་དོ་འགྲོ་ལམ་དུ་བར་སྲིད་ཟེར་བ་དེ་གྲུབ་ཡོད། བར་དོ་ཟེར་བ་ཅིག་གྲུབ་ཡོད། དེ་ཤི་ནས་སྐྱེ་བ་རྗེས་མ་འགྲོ་ཡོད། རེད་བ། ག་རེ་བྱས་ནས་བཀོད་ཡོད་ས་རེད་དེ། བར་སྲིད་ཟེར་བ་དེ་བར་སྲིད་མི་འདུག་མཁན་ཡོད་རེད། ཕར་ཕྱིན་ཐེག་པ་ཟེར་བ་དེ་ད་ལྟ་འདི་ཚོ་གི། ཐེ་ར་ཝ་ད་དེ་ཚོ་གི་བར་སྲིད་ཟེར་བ་དེ་ཁས་ལེན་མ་རེད། བར་སྲིད་ཟེར་ཡ་དེ་དགོས་ཡ་མི་འདུག་ཟེར་ལབ། ང་ཚོ་བོད་པའི་གི་ནང་ཆོས་འདིའི་ནང་ལོགས་ལ་བར་སྲིད་དགོས་འདུག་ལབ་པ་ངེས་པར་དུ། བར་སྲིད་ཟེར་བ་སྐྱེ་བ་སྔ་མ་དང་ཕྱི་མ་གཉིས་བར་རོགས་དེ་བ་ལ་ཨ་ནི་ཀྱི། གོང་ཡག་49ཟེར་བ་ང་ཚོ་ཆོས་ཀྱི་བྱེད་འདུག་འོ་དེ་དེའི་དེ་འགས་ཀྱི་དུས་རེ་རེ་ནང་རེ་རེ་ཤི་འགྲོ་གི་རེད་ལབ། འདི་ནས་མར་ཤི་ཚར་དུས་མི་ལ་སྐྱེ་བ་ལེན། ཨ་ནི་ཁོ་ཚེ་ཡི་ཚད་དེ་ལ་ཉི་མ་7མ་གཏོགས་ཡོད་མ་རེད། ཉི་མ་7སྐྱེས་ཤི་འགྲོ། ཉི་མ་7སྐྱེས་ནས་ཤི་འགྲོ། ཉི་མ་7སྐྱེས་ཤི་འགྲོ་ཁོ། ཨ་ནི་སྐྱེ་བ་ལེན་འགྲོ། ད་འོང་མ་དེ་སྐྱེ་བ་ལེན་ས་རག་ད་འདི་འདྲ་འགྲོ་དེ་སྐྱེ་བ་ལེན་ས་མ་རག་ན་ཡང་བསྐྱར་སྐྱེ་ཤི་དུས་བར་སྲིད་རེད། ཡང་སྐྱེ་བ་ལེན་ས་རག་ད་ཡང་སྐྱེ་བ་ལེན་ས་མ་རག་ཡང་བསྐྱར་སྐྱེ་ཤི་དུས་བར་སྲིད། ད་ག་ཚད་རིང་བ་ཡིན་ན་ཉི་མ་49འི་ནང་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་ལབ་ད། ལྷག་མ་རེད་ཟེར་ལབ་ད་བར་དོ། ད་སྐྱེ་བ་རྗེས་མ་འགྲོ་ས་རེད་ལབ། ད་དེ་དགོས་པའི་གི་རིགས་པ་དེ་ག་རེ་ཡིན་ས་རེད། བར་སྲིད་ཟེར་བ་དེ་མེད་ན། སྐྱོན་ག་རེ་འདུག་གནས་བརྟན་སྡེ་པ་དང་ཁ་ཤས་བར་སྲིད་ཟེར་ཡ་དེ་དགོས་ཡ་མི་འདུག་ལབ། འདི་ནས་ཤི་ཚར་ན་སྐྱེ་བ་རྗེས་མ་བར་ཆད་ཁ་ཐོག་ཁོ་རང་སྐྱེ་བ་ལེན་འགྲོ་རེད། རྟ་ཡིན་ན་རྟ་ཁ་ཐོག་ཁོ་རང་། ཕག་པ་ཡིན་ན་ཕག་པ་ཁ་ཐོག་ཁོ་རང་སྐྱེ་བ་ལེན་འགྲོ་འདུག་བར་སྲིད་ཟེར་ཡ་དེ་དགོས་ཡ་མི་འདུག་ཟེར། ད་ང་ཚོ་གི་ནང་ཆོས་ནང་ལོགས་ལ་བར་སྲིད་ཟེར་བ་དེ་ངེས་པར་དུ་དགོས་འདུག་ཟེར་ལབ། ད་ང་ཚོ་ཆོས་ཀྱི་བྱེད་བསྡད་འདུག་ཤི་ཚར་ནས་ཨ་ནི་དུས་མཚན་ཡིན་དུས་མཚན་ཡིན་ཟེར་ལབ་བསྡད་འདུག་བར་སྲིད་དེ་ཤི་བསྡད་ཡོད་རེད་མི་ལ། རེ་རེ་ཤི་དུས་ཆོས་བྱེད། ད་དེ་ག་རེ་ཕན་ཐོགས་ཡོད་རེད་ཟེར་ལབ་ཡོང་དུས་དེ་ལབ། འདི་ནས་ལ་མ། ང་འདྲ་བོ་ཤི་འགྲོ་ན། བར་དོ་དང་པོ་དེ། བར་ཆད་ཀྱི་བར་དོ་འདྲ་བོ་ཞིག་གྲུབ་ཡོད་པ་ཡིན་ན། ད་ཆོས་བྱེད་མཁན་དང་ག་གེ་མེད་ན་སྐྱེ་བ་རྗེས་མ་བར་ཆད་སྐྱེ་འགྲོ་ང་། བར་ཆད་སྐྱེ་འགྲོ། ད་ཁོ་ག་རེ་ཟེར་ན་འདི་ནས་ལ་ཤི་ཁ་ལ་མོ་ང་ཚོ་ལས་དཔེ་མང་པོ་བསགས་ཡོད་རེད། མི་སྐྱེ་བ་ལ་འཕེན་ཡས་ཀྱི་ལས། བར་ཆད་སྐྱེ་བ་འཕེན་ཡས་ལས་ག་ཚད་གོ་གོ་མི་ཚོ་ཕྱུག་པོ་བཅས་ཀྱི་དེའི་སི་ཊོ་རི་གི་ནང་ལ་ཅ་ལག་བླུགས་པ་ནང་བཞིན་བླུགས་ཡོད་རེད། ད་དེའི་ནང་ལ་འགྲོ་ཁ་ལ་མོ་ལ་ག་རེ་འཁྱེར་ཡ་རོགས་ཧ་གོ་མ་རེད། ཨ་ནི་ཕོར་པ་ཅིག་འཁྱེར་འགྲོ་འགྲོ་ད་པེ་ཤག་འཁྱེར་འགྲོ་ཡོང་ད་ག་རེ་འཁྱེར་གྱི་ཡོད་རེད། ད་གཅིག་མ་གཏོགས་འཁྱེར་ཡ་ཡོད་མ་རེད། གཅིག་དེ་གི་ཨ་ནི་ལས་སྡུག་ཅག་དེ་འཁྱེར་ནས་སོང་ན་སྐྱེ་བ་རྗེས་མ་ངན་སོང་སྐྱེ་འགྲོ། ང་ཚོ་ལ་ངན་སོང་གི་རྒྱུ་ཡོང་ཡོད་རེད། ཨ་ནི་ཡག་པོ་ཅིག་འཁྱེར་ནས་འགྲོ་ཡ་རག་པ་ཡིན་ན་སྐྱེ་བ་རྗེས་མ་མི་སྐྱེ་ཡོང་། ལྷ་སྐྱེ་ཡོང་། ད་འདི་ག་ད་ད་ལྟ་འདི་ང་ཚོ་ཆོས་ཀྱི་གོམ་པ་དང་ཤི་བའི་སྐབས་སུ་བསམ་བློ་ཡག་པོ་ཅིག་གཏོང་ཐུབ་པ་ཡིན་ན། ཨ་ནི་ཅ་ལག་ཡག་ག་དེ་འཁྱེར་ནས་སྐྱེ་བ་རྗེས་མ་ལྷ་དང་མི་ལ་སྐྱེ་བ་ལེན་ཐུབ་རེད་ལ། ཨ་ནི་དེའི་གོམ་པ་ཞིག་བསྟན་མ་ཐུབ་ན་སྐྱེ་བ་རྗེས་མ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཅིག་ད་དེ་ནས་མར་བསམ་བློ་གཏོང་ཐུབ་མ་རེད། ཤི་ཁ་ལ་མོ་ལ་ཨ་ནི་སྐོར་ར་བརྒྱབ་ནས་དེ་ནས་འཁོར་བསྡད་ཡར་ཡོང་། ཡང་ཤི་མ་ཤི་མྱོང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 ་ཅིག་ཡང་ཡར་རེ་སླེབས་ཡོང་ད། ད་བར་སྲིད་དགོས་པའི་གི་བསམ་བློ་འདྲ་བོ་ག་རེ་ཡོད། བགྲོ་གླེང་རེད་ད། ང་ཚོ་སོ་སོ་བསམ་ཚུལ་ག་རེ་སྐྱེ་ན་བཤད་ན་འགྲིག་རེད་ད། གོ་སྐབས་འདུག་ད་ལྟ་དེ་བར་སྲིད་དགོས་འདུག་མི་འདུག་ཟེར་སྐད་ཆ་བཤད་ཡོང་རོགས། གྲུབ་མཐའ་ཁག་ཅིག་གིས་བར་སྲིད་དགོས་མི་འདུག་གྲུབ་མཐའ་ཁག་ཅིག་བར་སྲིད་དགོས་འདུག་ལབ་རོགས། དེ་འདྲའི་སྐད་ཆ་བཤད་པའི་སྐད་ཆ་ལབ་ཡོང་དུས་ཁྱོད་སྐད་ཆ་བཤད་མ་རེད་ད། དེ་ནི། བས་ལོ་ཇིག་རིགས་པ་རང་སྟེང་ནས་བསམ་བློ་གཏོང་ནས་བཤད་ཡོང་རེད། བཤད་རེས་བྱེད་ཡོང་རེད། གྲུབ་མཐའ་གྲུབ་མཐའ་སྐད་ཆ་བཤད་ཡོང་དུས། ཀྱི་དད་པ་དང་དག་སྣང་དང་དེ་ཚོ་ཞེ་དྲག་བཤད་མ་རེད་ད། གྲུབ་མཐའ་གྲུབ་མཐའ་ཕན་ཚུན་ཐོག་འོང་དུས། དེ་བསམ་བློ་གཏོང་འོང་དུས་ཁྱོད་རང་ལབ་ཕྱོགས་དེ་ཏག་ཏག་རེད་མི་འདུག་སྐྱོན་ཆ་འདི་འདྲས་ཅིག་སླེབས་འདུག་ངའི་ལབ་ཕྱོགས་དེ་ཏག་ཏག་རེད་འདུག་ཟེར་ནས་དེ་འདྲས་ཀྱི་བཤད་ཡོང་རེད། ལོ་ཇིག་སྟེང་ནས་བཤད་ཡོང་རེད། གོ་འོང་ཉོ་དེ་དེ་སྔོན་ལ་ཁྱོད་རང་ཚོ། གོ་མྱོང་མི་འདུག་གང་ག་ཟེར་རོགས་ཡིན་ད་ངས་ཤེས་རེད་ད། དེ་དེ་ག་ཤེས་ཤེས་རོགས། ད་དེ་དེ། དཔེར་ན་ང་འདྲ་བོ་ཅིག་འདི་ནས་ཤི་ཅིག་རོ། ཨ་ནི་འདི་ནས་ཤི་ནས་སྐྱེ་བ་རྗེས་མ་བོད་ལ་མི་སྐྱེ་གི་སྐྱེ་བ་ལེན་ཡོང་བ་ཡིན་ན་ཟེར་བ། བོད་ལ་སྐྱེ་བ་ལེན་ཡོང་བ་ཡིན་ན། འདི་ནས་སྟོང་པ་ག་ཚད་ཚ་ཟེར་ཡོད་རེད། མར་འདི་ནས་ཕར་བོད་ལ་འགྲོ་བ་ལ་ཁོ་དུས་ཚོད་ཅིག་འགོར་ཡོད་རེད། ཁོ་ཕར་ལ་སླེབས་དགོས་རེད། རྟགས་སུ་དེ་དུས་ཤི་དུས་ཕར་སླེབས་ཐུབ་མ་རེད་ཟེར་ལབ་པ་རེད། འདི་ནས་ཤི་དུས་རྣམ་ཤེས་ཕར་སླེབས་ཐུབ་མ་རེད་ལབ། རྣམ་ཤེས་དེ་འདི་ནས་འགྲོ་གི་རེད་ལབ་པ་རེད་བོད་ལ། དེ་ལ་དུས་ཚོད་འགོར་ཡོད་རེད་ཟེར་ལབ་པ་རེད། རྣམ་ཤེས་དེ་ང་ཚོས་བསམ་བློ་བཏང་རྒྱུ་དང་གཅིག་པ་མ་རེད། ག་ཚད་མགྱོགས་པ་ཡིན་ན་ག་ཚད་མགྱོགས་པ་ཡིན་ན་ཁོ་དུས་ཚོད་ཅིག་འགོར་ཡོད་རེད་ཟེར་ལབ་པ་རེད། མགྱོགས་པོ་དེ་ཡོད་རེད་ལབ་པ་རེད། རྣམ་ཤེས་ཟེར་ཡ་དེ་མགྱོགས་པོ་བྱུང་འགྲོ་ཐུབ། ཡིན་ན་ཡང་འདི་ནས་ཤི་བ་དང་བོད་ལ་སླེབས་པ་དུས་མཉམ་ཡོད་མ་རེད་ཟེར་ལབ་པ་རེད། ཁོ་འདི་ནས་ལ་ས་ཆ་མང་པོ་ཅིག་ཆོད་དུ་ཡོད་ར། སྟོང་པ་མང་པོ་ཞེ་ཅིག་ཡོད་ར། དེ་ནས་ཕར་འགྲོ་གི་རེད་ལབ། ད་དེ་འགྲོ་བ་ལ་བར་དོ་ཟེར་བ་དེ་བརྒྱུད་ཅིག་ཨ་ནི་ཤི་ཤི་ཤི་ཁོ་ག་ར་ག་ལ་སྐྱེ་བ་ཚུལ་འདས་འགྲོ་འདས་འགྲོ་ཁོ་ག་ས་ག་ལ་འགྲོ་ཆོག་ར། ད་དུས་ཚོད་ཡོད་ར། འོ་འདི་ཙམ་ལ་ཐོག་ད་དེ་ཏོག་ཙམ་རིག་པ་ང་ཚོ་ག་རེ་ཟེར་ག་ལབ་ན། ཚན་རིག་ཟེར་གི་མ་རེད། འོ་ འོ་དེ་འདྲ་བྱས་ན་ང་ཚོ་ག་རྒྱ་དེ་ཡག་པའི་བཟོ་འདྲ་ཡོད་རེད། ད་འདི་ནས་ལས་ཤི་ཚར་མ་ཐག་ཏུ་ཕ་གི་ལ་སྐྱེ་བ་ལེན་ཚར་རེད་ཟེར་བ་ཡིན་ན། ཞེ་དྲག་བློ་ཡུལ་ཤོང་མི་འདུག་ཕ་གི་ག་འདྲ་ཅིག་སླེབས་རེད། ཁོ་འདི་ལ་རྣམ་ཤེས་དེ་ནི་འདི་ལ་ཡོད་རེད། ཕ་གི་ལ། ཕ་རོལ་ལ་ཁྱད་མེད་རག་གི་མི་འདུག་ཁྱབ་རྒྱ་འགྲོ་ཡ། ཁྱབ་རྒྱ་འགྲོ་ཡ་གོ་ག་རེད། དུས་ཚོད་སོ་སོ་ག་ཆད་ཟེར་ན་སོ་སོ་གྲོངས་ཚར་ན་རོ། ད་སུ་ཞིག་ན་གྲོངས་པ་ཡིན་ན། གྲོངས་པ་དང་ཉི་མ་ཁ་ཤས་ནས་སོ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 ་གྲོངས་པ་ཧ་གོ་མ་རེད། དེ་ནི་ལམ་ཁའི་ཐོག་དེ་ཕལ་ཆེར་ཡིན་ས་རེད། ད་ཁོ་སོ་སོ་སོ་མ་ཤི་མཁན་གྱི་ཤི་ཡོད་ས་མ་རེད་བསམ་ནས་དེ་འདྲའི་གི་ཡང་འགྲོ་དེ་འགའ་དེ་འདྲ་ཡོད་ལ་ལམ་དང་འཁྲུལ་བྱས་ནས་དེ་འདྲ་གི། ད་ཁོ་སྐྱེ་ཐོག་གི་ཤི་ཚར་བ་ད་ཧ་གོ་དུས་ད་ཁོ་རང་གི་དེ་ལ་སྐྱེ་བ་ལེན་ས་ཀྱི་ཚུལ་གོ་ཡོད་ར་མི། དཔེར་ན་དེ་འདྲའི་གི་སྟོང་པ་དུས་ཚོད་སྟོང་པ་ཏིས་གོ་ཡོད་རེད་ཟེར་བ་ད། དཔེར་ན་དེ་འདྲས་ཀྱི་ཡོད་ར། ད་འདི་ནས་ཤི་ནས་ཨ་ནི་ཁ་ཤས་དུས་ཚོད་ག་ཚོད་འགོར་འགྲོ་གི་ལབ་པ་ད། ཕ་གི་ལ་ཅིག་ཁོ་སྐྱེ་བ་མི་ལ་སྐྱེ་བ་ལེན་ཡོད་པ་ཡིན་ན་ཕ་མ་ཅིག་རག་དགོས་རོགས་ཁོ། དེ་ལ་ཅིག་ཕ་མ་ལ་རྒྱུག་ས་ཅིག་རག་དགོས་ཡོད་ར། ཨ་ནི་དེ་མ་རག་ན་ཁོ་ཡང་ཡང་བསྐྱར་ཤི་ཡང་བསྐྱར་ཤི་ཡང་བསྐྱར་ཤི་དེ་འདུག་ཁོ་ད་ག་རང་། དེ་ནས་མཐའ་མའི་ད་ཁྱོད་ཉི་མ་49ནང་ལོགས་ལ་སྐྱེ་བ་ལེན་ས་རག་འགྲོ་གི་རེད་ཟེར་ལབ། ད་ང་ཚོ་གུང་ཡ་49ཟེར་བ་ད་ང་ཚོ་ནམ་རྒྱུན་དུ་ཆོས་བྱེད་དེ་དགོས་རོགས་བྱེད་དགོས་རྒྱུ་མཚན་དེ་རེད་ད། ད་འདི་ནས་ལས་ཆོས་བྱེད་ཡོང་དུས། ད་འདི་ནས་ང་བར་ཆད་སྐྱེ་བ་ལེན་ཡས་ཀྱི་བར་དོ་དེ་གྲུབ་ཡོད་ད་སྐྱེ་བ་རྗེས་མ། ད་འདི་ནས་ལས་ཆོས་འདྲ་བོ་བྱེད་མི་ཚོགས་དེ་ཚོ་གི་ཆོས་འདྲ་བོ་བྱེད་ཁོ་རང་གི་དགེ་རྩ་འདྲ་བོ་བྱེད་པ་ཡིན་ན། ད་བར་དོ་གཉིས་པ་དེ་མི་ཡི་བར་དོ་གྲུབ་ཟིན་གྱི་རེད་ཟེར། འདི་འདྲ་ཆོས་བྱེད་འོང་། ཨ་ནི་སྐྱེ་བ་རྗེས་མ་དེའི་སྐབས་ལ་མི་ལ་སྐྱེ་བ་ལེན་འགྲོ་ད་ཁོ། འདི་ནས་མར་འགྲོ་དུས། ད་ང་ཚོ་ལག་ཁྱེར་འདྲ་བོ་ཡོད་ར། བི་ཟ་འདྲ་བོ་དེ་ག་རེ་ཡོད་ཟེར་ན་བི་ཟ་འདྲ་བོ་དེ་ག་རེ་ཡོད་ཟེར་ན་བར་ཆད་འགྲོ་ཡ་རོགས་རེད་ད། མིའི་བར་དོ་སླེབས་ཚར་དུས་འདི་ནས་ལས་ཆོས་མང་པོ་བྱེད་དུས་ཁོ་འགྱུར་བ་གཏོང་བྱ་བ་ད་ཁོ་འགྱུར་བ་གཏོང་ད་ཁྱོད་ཕར་ཕྱོགས་གཞན་པ་ཅིག་འགྲོ་ཆོག་འདུག་ཟེར་ན། བི་ཟ་འདྲ་བོ་ལོགས་ཀ་སྤྲད་ཡོད་ད། ད་མི་ལ་སྐྱེ་བ་ལེན་ཡག་དེ་འདྲ་ཡོད་རེད་ཟེར་ལ་གོ་སྐབས་དེ་རེད་ད། ང་ཚོ་བྱེད་དགོས་རྒྱུ་མཚན་ཆོས་མང་པོ་བྱེད་དགོས་རྒྱུ་མཚན་དེ་རེད་ད། བདུན་བདུན་ལ་བྱེད་དགོས་རྒྱུ་མཚན་དེ་བདུན་རེ་རེ་ནས་ཤི་འགྲོ་གི་ཡོད་རེད་ཁོ། གོ་སྐབས་དེ་བདུན་དེ་ལ་ཡོད་རེད། ད་བདུན་བཞི་པ་རྩ་ཆེ་རེད། ལྔ་པ་རྩ་ཆེ་རེད། མང་པོ་བཤད་དེ་འདུག་ད་ཞུ་ཞུ་ཁོང་གི་ཡོད་མ་རེད། དངོས་གནས་བྱས་ན་དང་པོ་དེ་གལ་ཆེ་ཤོས་རེད། ཁོ་མང་ཆེ་ཤོས་དེ་ཡིན་རོགས་བ་བུ། ཕལ་ཆེར་སྐྱེ་བ་མ་ལོང་བ་གཟིགས་ཡོད་རོགས། གཉིས་པ་སླེབས་ཚར་དུས་ཕལ་ཆེ་ཤོས་མང་ཆེ་འགྲོ་ཚར་ར། གསུམ་པ་སླེབས་ཚར་དེ་ནས་ཞེ་དྲག་ལྷག་ཡོད་མ་རེད། བཞི་པ་ལྔ་པ་དྲུག་པ་དེ་དེ་ནས་ཕལ་ཆེར་འགྲོ་ཚར་ད། At least ཟེར་ཡ་ཟེར་ཁ་ཤས་ཁ་ཤས་ལྷག་ཡོད་མ་གཏོགས་ལྷག་ཡོད་མ་རེད། དེ་ནས་དངོས་གནས་བྱས་ན་དང་པོ་དེ་གལ་ཆེ་ཤོས་ཆགས་ཡོད་ད། འོ་དེ་ཅི་རེད་བ། བླ་མ་འདི་ལ་ཡང་བླ་མ་ཚ་ཆེན་པོ་འདི་ལ་ཡང་ནི་རྒྱུ་མཚན་ཟིན་གྱི་མི་འདུག་ཨ། ཁོ་རང་ཚོ་ཕལ་ཆེར་དེ་ལ་ཞུ་དུས་ཙམ་ན་ནི་ཆོས་ཡག་པོ་གནང་ཚར་མེད། རྒྱུ་མཚན་ཨེ་འདྲས་བྱེད་ཀྱི་མི་འདུག་ཨེ། བླ་མ་ཚ་ཆེན་པོ་མ་རེད། བྱེད་ཡོད་ཀྱི་རེད་ད། ཆེ་ཡ་ཡ་ཐོག་འདི་བླ་མ་རྒྱུ་མཚན་གཏོང་ཡོད། ཨ་ལེ། ད་ཁ་ཤས་དེ་འདྲ་ཡོད་ཀྱི་རེད། སྤྱིར་བཏང་གི་བྱེད་ཀྱི་རེད། མང་ཆེ་ཤོས་ཀྱིས་བྱེད་ཀྱི་རེད། ད་དེ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཁ་སང་ས་རྗེ་བཙུན་པའི་གི་དགོངས་རྫོགས་ཁ་སང་ཡོངས་རྫོགས་ཡིན་པ། རེད་བ། ལོ་300ས་ག་ཚོད་འགྲོ་ས་ན་འགྲོ་ཚར་རོགས། ཁ་སང་ཚོགས་ཡིན་པ་ང་ཚོ་དེ་ལ། འོ་དེ་དེ་ཁོ་རང་གི་དེ་དགོངས་རྫོགས་དེ་རེད་བ། ད་དྲན་གསོ་འདྲ་བོ་མུ་མཐུད་ནས་མ་འགྲོ་དེ་བའི་སྐད་ཆ་རེད་བ། དེ་འདི་ལ་ཁྱད་པར་ཡོད་རེད་བ། དགོངས་དག་མཚམས་མཚམས་ར་ཡང་འདི་འདུག་བ། ད་བླ་མ་དང་ད་མཚམས་མཚམས་བླ་མ་གཅིག་པོ་ཡིན་སྲིད་མ་རེད། ཁྱིམ་པ་མིན་ན་ཡང་མཚམས་བཞུགས་མཁན་དེ་ཡོད་རེད་བ། འདི་ལ་ནི་རྒྱུ་མཚན་གཅིག་མ་རེད། གོང་ཡོད་མ་རེད། ཕྱི་དབུགས་ད་ཆད་ཚར་རེད་དེ་ཡང་མཚམས་མཚམས་འདི་འདྲ་གཅིག་གཉིས་ཟེར་ཐུགས་དམ་བཞུགས། ཐུགས་དམ་ཟེར་བ་དེ་འདྲ་ཅིག་འདུག་ཨ། ད་དེ་ཐུགས་དམ་ཟེར་བ་དེ་གྲོངས་ཚར་ནས་དེ་འདྲ་རེད་ཀྱི་འདུག་ད་དེའི་སྐོར་ལ་དེ་ཨ་རི་ལ་ཚོགས་པ་ཆེན་པོ་ཞིག་འདུག་ཁོང་ཚོ་ཐུགས་དམ་ཉམས་ཞིབ་སྐོར་ལ་བྱས་དེ་འདྲ་འགྲོ་སོང་དེ་རྒྱལ་བ་རིན་པོ་ཆེ་གཏོང་འདུག་བའི་སྐུ་སྒེར་ཡིག་ཚང་གཏོང་འདུག་རྒྱ་ཆེན་པོ་ལོ་སྟོང་མ་འཁོར་བ་ཅིག་ཚར་ཆོག་རེད་ཤག་ཁོ་ཚོ། ཉི་མ་གཅིག་ལ་ངས་གྲོངས་ཤིག་གི་ད་སློབ་ཚན་མ་འགྲོ་ཅིག་གྲོངས་དུ་མོ་རུ། ང་རྡ་རམ་ས་ལ་དབྱིན་ཇི་སྦྱོང་བསྡད་དེ་ཡོད་ད་ང་། ཨ་ནི་ང་དབྱིན་ཇི་སྦྱོང་བསྡད་བྱས། དབྱིན་ཇི་གི་ལས་ཁོ་ཐུགས་དམ་ཉམས་ཞིབ་བྱེད་མཁན་ཡིན་ལབ་སོང་། ཁོ་ཡུ་ནི་ཝར་སི་ཊི་ག་ཡིན་ན་ཀྱེ་གི་དགེ་རྒན་ཆེན་མོ་ཡིན་ལབ་སོང་། ཨ་ནི་དེ་འདྲའི་གི་ཁོ་ཚོ་ཚོགས་པ་བརྒྱུད་དེ་ལ། ད་རྒན་ནོར་བཟང་ཟེར་རྒྱུ་ཐུགས་ལ་དཔེ་ཁྲིད་མཁན་ཅིག་ཡོད་རེད། དེ་གང་གའི་ནང་ལ་ད་ཀྱེ་སྔགས་སྐོར་ལ་དཔེ་མཁས་པ་བཙན་འདུག་སོ། བོད་པའི་གི་སྔགས་སྐོར། ང་འདི་ལ་ངོ་སྤྲོད་བྱེད་ཐུབ་རེད་བས་ཟེར་ཆོག་ཡིན། ཨ་ནི་ཁྱོད་རང་ག་རེ་ལག་ཁྱེར་འདྲ་བོ་ག་རེ་འཁྱེར་ཡ་ཡོད་ལབ་ཡིན་ཁྱོད་རང་། རྒྱལ་བ་རིན་པོ་ཆེ་གི་དེ་ཟེར་ཡོད་ཀྱི་ཅག་འཁྱེར་ཡོད་བསྟན་དེ་ལབ་ཡིན། ཨ་ནི་དེ་ག་བ་ལ་སླེབས་སོང་ན་ཁྱོད་ཚོ་རོགས་པ་བྱེད་རོགས་གྱིས། ཨ་ནི་ཀྱི་དེ་གི་ཐུགས་དམ་ཉམས་ཞིབ་སྐོར་ལ་ལས་ཀ་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་དགོན་པ་དང་ག་བ་སླེབས་སོང་ན་རོགས་པ་བྱེད་རོགས་གྱིས་ཟེར་ཡི་གེ་ཟེར་འདུག་དེ་འདྲ་ཅིག་ངས་ཁྲིད་དགོས་ལབ་ཡིན། དེ་ནས་རྒན་ནོར་བཟང་ལ་ཁ་པར་གཏོང་ཡིན། རྒན་ནོར་བཟང་དེ་ཅིག་ཡོང་ཡིན་ལབ་འདུག་ཨ་ནི་འགྲིག་གི་རེད་བས་ལབ་ཡིན། འགྲིག་གི་རེད། ད་ང་བྲེལ་བ་ཞུགས་ཏེ་རྒྱལ་བ་རིན་པོ་ཆེ་དེའི་ཡིག་ཆ་འཁྱེར་ཡ་ཡོད་ན་ནི་ཁྱོད་ཚོ་ཅིག་ངེད་ཀྱི་སང་ཉིན་དུས་ཚོད་བཟོ་དགོས་ཤོག་ཟེར། འོ་ཡ་ཡིན་ལབ་ཡིན། ད་ང་མི་ལ་དེའི་དུས་ཚོད་དུ་བཟོ་འགྲོ་རེད། མི་ལ་ཟེར་དུས་བསྡད་ཀྱི་འདུག་ མཚན་ཉིད་གྲྭ་ཚང་གི་སྐུ་ཞབས་ཅིག་འདུག་ངེད་གཉིས་མཉམ་དུ་འགྲོ། ད་ང་དབྱིན་ཇི་ཆ་ཅོག་མ་གཏོགས་ཡོད་མ་རེད། ཁོ་གི་སྐད་ཅོག་བྱེད་རེད་ད། ངས་ཞེ་དྲག་གོ་མི་འདུག་ཕར་ཆ་ཅོག་རྒྱབ་ད། ད་ཆ་ཅོག་འདྲ་བོ་རྒྱབ་དུས་གོ་བརྡ་འཕྲོད་འགྲོ་གི་འདུག་ཁོ་རང་དབྱིན་ཇི་དང་བོད་པའི་སྤྱི་ཚོགས་ནང་ལ་ཞུགས་འཛུལ་ས་ཅོག་རེད། ཁོ་རང་ཏོག་ཙམ་ཡི་གེ་ཐབས་ཆག་ཅིག་ཀློག་ཤེས་འདུག་མ་གཏོགས་མི་འདུག་ད། ཡིན་ན་དབྱིན་ཇི་ཟེར་ཡག་ད་ཧ་ལས་པ་རེད། དཔེ་ཆ་ཆག་པ་དེ་ཆག་པ་ཁོ་རང་ཉོས་ནས་ཁྱེར་སོང་། བོད་པའི་དཔེ་ཆ་ག་འདྲ་ཅིག་ཡིན་ལ་མི་ལ་སྐད་ཆ་དྲིས་དྲིས་ཀྱིས་ཀློག་ཡིན་ཟེར། དེ་འདྲ་ཡོད་ད་ཟེར་བྱུང་། སྐད་ཆ་དྲིས་དྲིས་ཀྱིས་ཀློག་རྒྱུ་དུ་ནང་དཔེ་ཆ་ཆག་པ་ཁོ་རང་རྒྱབ་ཁྱེར་འགྲོ། ཨ་ནི་ད་ང་མི་ལ་མར་འགྲོ་བྱས་ནས་དེ་ནས་ད་ངེད་ཀྱི་སྐད་ཅོག་འདྲ་བོ་བྱེད་ཡ། ངས་ཚོ་ཞེ་དྲག་གོ་མི་འདུག་ཁོ་ལབ་ཅོག་དེ། ཨ་ནི་མཚན་ཉིད་གྲྭ་ཚང་གི་སྐུ་ཞབས་དེ་མར་གོ་འདུག་ཨ་ནི་ཚོ་སྐད་ཅོག་འདྲ་བོ་བྱེད། ཨ་ནི་ཕར་བརྗོད་ཡ་དེ་ངས་གོ་ལ་གོ་ཚ་བཤད་ཡ་བྱེད། ང་ཤེས་ཐུབ་པ་ཡག་འདུག་ག་ཟེར་ན་ང་སྔགས་ཆ་ཚང་བལྟས་ཚར་ཡོད་རོ། ངས་ཁོ་འདི་ལབ་སོང་དེ་ལ་སླེབས་སོང་ས་ས་ཅིག་ལབ་ཡོད་རོ། ཁོ་སྔགས་གཅིག་བལྟས་མི་འདུག་ཁོ་ག་ར་སླེབས་འུ་དང་ག་བ་སླེབས་མི་ཁྱེད་རང་མགོ་ཚོས་མི་འདུག་ཁོ་དཔེ་ཆ་ཡོད་ལྟ་མྱོང་མེད་རོ། དེ་མཚན་ཉིད་གྲྭ་ཚང་སྐུ་ཞབས་ཨ་ནི་ཕར་རྒྱབ་དུས་ང་དྲག་འདུག་ཚོ་ཁོ་གོ་ངས་གོ་མི་འདུག་ང་དབྱིན་ཇི་སྐྱོ་རོ། ཨ་ནི་དེ་ནས་དེ་ཁོ་ད་ཁོ་ཚོ་དཔེ་ནག་པོ་རོ། དབྱིན་ཇི་ལས་ཀ་བྱེད་དུ་ཧ་ལས་པའི་ནག་པོ་རོ། སྐད་ཅོག་ཡག་འདུག་འབྲེལ་བ་ཟེར་གྱི་ཡོད་མ་རེད། ཁོ་རང་ཕར་ལབ་ཅོག་དེ་དྲི་བ་ཅིག་གཏོང་ཐབས་ཟེར་ན་ད་རུང་འགྲིག་ཚར་རེད། སྐད་ཅོག་ཏག་ཏག་སྦྱོར་དགོས་ཡ་ཡོད་མ། སྐུ་ཆ་ཚང་འདི་བྱས་བཞག་འདུག་སྒྲ་འཇུག་བྱས་བཞག་འདུག་རི་ཀོཌ་བྱས་བཞག་འདུག་ཨ་ནི་ཕའི་པར་ལས་ཚོད་དུ་ལྟ་རོགས་ལྷོད་ལྷོད་བྱས་ན་དེ་ནོར་བཟོ་ཁ་ལབ་འདུག་ལྟ་ཡ་རེད་མ་གཏོགས་ང་ཚོ་ཁ་ལབ་འདུག་མ་གཏོགས་ཇུས་གཏོགས་ཀྱི་ཡོད་མ་རེད། དྲི་བ་ག་རེ་གཏོང་ཡ་དེ་ཕར་སྤྲད་ཐབས་ཟེར་ཏག་ཏག་འགྲིག་ཚར་ཡོད་རོགས། ཨ་ནི་ཁོ་དེའི་ཕར་འགྲོ་དེ་ནི་རྒན་ནོར་བཟོ་དེ་འདྲའི་སྐད་ཆ་དྲིས། ཁོ་ཚོ་དྲི་བ་དཔེ་ནག་པོ་གཏོང་རེད་ད། ཧ་ལས་པ་ནག་པོ་གཏོང་རེད་ད། ཨེ་འདྲ་གཏོང་སོང་། རྒན་ནོར་བཟོ་དེ་ལ་སོ་ཐུགས་དམ་བཞུགས་ཟེར་བ་ག་འདྲ་རེད་ལབ་ད་ཡ་དྲི་བ་གཏོང་སོང་། ཐུགས་དམ་བཞུགས་ཟེར་བ་དེ་སྤྱིར་བཏང་གི་སྟོང་པ་ཉིད་དང་ད་འདི་འདྲའི་གི་ཉམས་ལེན་དེ་འདྲའི་དཔེ་མང་པོ་ཡོད་ཆོག་དེ་འདྲ་ཡིན་པ་ཡིན་ན་སྟོང་ཉིད་དང་དེ་འདྲའི་གི་སྒོམ་རྒྱབ། ཕྱི་སེམས་ཕྲ་མོ་གནས་སྐབས་སུ་སྒོམ་རྒྱབ་ནས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡག་པོ་རེད་ཟེར་གོ། སྒོམ་རྒྱབ་ནས་དེ་འདྲ་བསྡད་ཀྱི་ཡོད་རེད་ཟེར། ད་དེ་འདྲ་གི་ཕར་མ་འགྲོ། རྣམ་ཤེས་ཕར་མ་འགྲོ་ཅིག་སེམས་ཕྲ་མོ་ཕྲ་མོ་གནས་སྐབས་སུ་སྡོད་ཀྱི་ཉིད་བསྡད་ཀྱི་ཡོད་རེད། ད་ཤི་ཡོད་མ་རེད་ཟེར། ད་དེ་ཕྱི་ཡི་དབུགས་དེ་ཕྱི་ཡོད་རེད། ད་ནང་གི་སེམས་དེ་བསྡད་ཡོད་རེད། ཤི་ཡོད་མ་རེད་ཟེར། ད་ཁག་ཅིག་ཡོད་རེད་ཟེར། དེ་སྒོམ་རྒྱབ་ནས་ཉམས་ལེན་ཆེ་དྲགས་ནས་གལ་མ་རེད་ཟེར། དཔེ་ཡོང་ཅིག་རྒྱུ་ལ་དགའ་བྱས་ནས་རྣམ་ཤེས་ཕར་འགྲོ་མ་ཐུབ་བྱས་ནས་དེ་ལ་ཆགས་བསྡད་ཀྱི་འདྲ་ཡོད་རེད་ཟེར། ངེས་པ་ཡོད་མ་རེད། གཉིས་ཡོད་རེད་ཟེར། ཐུགས་དམ་དེ་ག་ལ་གཉིས་ཡོད་རེད་ཟེར། ད་དེ་ཐུགས་དམ་ལ་མ་རེད་ཟེར། དེ་ལ་གཅིག་དེ་སེམས་ཆགས་བསྡད་ཀྱི་ལ། དཔེར་ན་ཆ་བཞག་ན་ལ། སྔོན་མ་ཆབ་མདོ་དེ་བ་ལ། ད་བུ་ཆ་ལབ་རོ། གཞས་པ་ཟེར་ལབ་རོ། གཞས་རྒྱག་བསྡད་མཁན་དེ་འདྲ་ཅིག་ཡོད་རེད། ཨ་ནི་ཁོ་པ་རོ་ཅིག་ལ་དེ་འདྲ་ཅིག་ནི་ཤ་འདི་འདྲའི་སྟོབས་བདེ་བའི་སྐབས་ལ། ད་སྙིང་རྩ་འགས་ཟེར་ཡ་ཅོ། འོ་འདི་འདྲ་ཅིག་ནི་ཧ་ཏིག་ཧ་ཏིག་ཏིག་ཅིག་ནི་ཤི་རེད། ཨ་ནི་གྲི་དེ་ལག་པ་འདི་འདྲ་ཟེར་ནས་ཤི་དུ་ཡོད་རེད། ཁོ་ལོང་དུ་ཡོད་རེད། མ་ས་ག་ལ་རེད་ཡོད་མ་རེད་ཅེས། ཨ་ནི་འདི་འདྲ་གྲི་དེ་ཟེར། དེ་འདྲ་ལོང་དུ། ཉི་མ་གཅིག་གཉིས་དེ་འདྲ་དེ་རེད། ད་དེ་འདྲ། ད་ག་རེ་བྱེད་ཡོང་འདུག་ཁོ་འདི་འདྲ་དེ་བཞག་སོང་། ད་དེ་འདྲ་ག་རེ་ག་རེ་བྱེད་ཡོང་ཟེར། མི་དེ་ཚོ་ད་ཡིན་རོགས་ཡག་པོ་མི་ཟེར་དེ་ཡོད། ད་དེ་བྱེད་ཡོང་དུས་དེ་སྐབས་ལ་འཕགས་པ་ལྷ་ཟེར། ད་ཆབ་མདོ་འཕགས་པ་ལྷ་ཟེར་ཡ་བླ་མ་སྐད་གྲགས་ཆེན་པོ་རོ། བླ་མ་སྐད་གྲགས་ཆེན་པོ་རེད། ཆབ་མདོ་འཕགས་པ་ལྷ་ཟེར་ཡ། ཆབ་མདོ་ཕྱོགས་ལ་དཔེ་སྐད་གྲགས་ཆེན་པོ་རེད། ད་ང་ཚོ་ཁོང་ཚན་བླ་མ་རེད། ཨ་ནི་བླ་མ་སྐད་གྲགས་ཆེན་པོ། ད་དེ་དེ་འདྲ་ཞུས་འདུག་ཨ། ད་ཁོ་དེ་འདྲ་དེ་འདྲ་བྱས་ཤག་ཨ་ནི་ལོང་ཤག་ཁོ་མ་རེད་ཡག་པོ་འདུག་ཟེར་ལབ་འདུག་ད་ཆབ་མདོ་འཕགས་པ་ལྷ་ལབ་འདུག་ཨོ་ད་ཁྱོད་རང་མི་འདུག་ཁྱོད་རང་གི་ཉོ་བཞག་ཆོག་གི་གཡས་ཟོག་ལ་འགྲོ། ཁོ་རང་གི་གཡག་ཨ་ནི་ཀྱི་བ་ཕྱུགས་དང་ག་རེ་ཡོད་ན་གཡག་དང་དེ་འདྲ་ཀྱི་མང་པོ་ཅིག་མངགས་ཡིན་ས་རོ། དེ་དེ་ལ་ཁྱེར་ཤོག་ཟེར། ཁོ་རང་རྩིས་ཡག་ཡིན་ས་རོ། དེ་སླེབས་མ་ཐུབ། དེ་ལ་སེམས་ཆགས་དེ་ས་རོ་ཁོ། ཨོ་ད་ཁྱོད་རང་དེ་རག་ཡག་མི་འདུག་དེ་ཁྱོད་རང་ཉོ་ཆོག་གི་གཡག་དེ་ཚོ་གང་ག་མི་གཞན་དག་ལ་བཙོང་ཚར་འདུག་ད་མི་འདུག་ཟེར་ལབ་འདུག་ཨ་ནི་ཁོ་ད་རེ་རེ་ལ། དཔེ་ཆ་བཞག་པ་ཡིན་ན་དེ་འདྲ་ཡོད་རེད་ལགས་སོ། སེམས་དེ་འདྲ་ཆགས་ནས་ཨ་ནི་གྲྭ་པ་ཅིག་དེ་འདྲ་བྱས་ནས་ཐུགས་དམ་ཡང་ཅིག་དེ་ཡོད་རེད་ཟེར། ད་ཐུགས་དམ་དེ་ཁོ་ག་རེ་བྱེད་རེད། ཐུགས་དམ་དེ་རེད་ཟེར། ད་ཐུགས་དམ་ནི་མ་རེད། ཁོ་དེ་སྔོན་མ་བོད་ལ་ད་ཁ་ལག་ཚོ་དཔེ་དཀོན་པོ་རེད་བ། ཨ་ནི་དེ་ཇ་དེ་འདྲ་བཏུང་དུས་ཇ་རྩི་དཔེ་མང་པོ་ཡོད་རེད། ད་ཇ་རྩི་དེ་འདྲ་ཚུར་ལེན་གྱི་དེ་པགས་ཟ་ནས་བྱིན་འདུག་དགོན་པ་དེ་ཚོ་ནང་ལ། ད་སྦྱིན་བདག་ཆེན་པོ་དེ་འདྲ་རག་དུས་མར་ཞུ་བྱས་འདུག་མར་ཞུ་བྱས་དེ་ཇ་རྩི་དེ་ཡར་ལེན། ཨ་ནི་དེ་པགས་ཟ་བྱིན་འདུག་ཨ་ནི་ཁོ་འདི་ལ་སེམས་ཆགས་ཐེངས་འདུག་ཇ་རྩི་མང་པོ་བསགས་ཤེས་ས་ར། འདི་ལ་སེམས་ཆགས་ཐེངས་འདུག་ཨ་ནི་ལབ་འདུག་ཁོ། ཨོ་ད་འདི་ལས་ད་ལྟ་འདི་ལས་དགའ་ལྡན་ཡིད་དགའ་ཆོས་གླིང་ད་ཡི་དགའ་ལྡན་གྱི་ཞིང་ལ་འདི་ལས་ཇ་རྩི་མང་བ་ཟ་ཡ་ཡོད་རེད་ལབ་འདུག་ད་ཟེར་ལབ་འདུག་ཨ་ནི་ཁོ་ད་ར་ཤི་འདུག་ཁོ་ཨམ་ཅོག་འདུག་དེ། ཨ་ལས་ལགས་ཡིན་གྱི་དེ། ཨ་ནི་ཁྱོད་ཚོ་གི་དེ་ཐུགས་དམ་དེ་ཟེར་དུས། ཡིད་ཤེས་ཕྲ་མོ་མ་གཏོགས་པ་ལ་རྣ་ཤེས་དང་མིག་ཤེས་དང་ཁྱོན་ནས་ཡོད་མ་རེད་ལབ་འདུག་ཨ་ལགས་སོ་ཁྱོད་རང་ཚོ། ཨ་ནི་འཕགས་པ་ལྷ་ཡིས་ཅིག་ཅིག་ཅིག་ལབ་དུས་ཁོ་ག་འདྲ་ཟེར་ན་གོ་རེད་ལགས། ནག་པོ་ཡ་ཡི་དོར་ད་དྲི་བ། ང་ཚོ་ཡིན་ན་བ་དད་པ་ཡིད་ཆེས་རྐྱང་རྐྱང་བྱས་ནས་ཁོ་ལགས་སོ་ལགས་སོ་ལབ་བཞག་རོགས། དེ་ལ་བསམ་བློ་ཅིག་གཏོང་མ་རོགས། ཁོ་ཚོ་སྤྱིར་བཏང་གི་དེ་ཉམས་ཞིབ་བྱས་ནས་ལོ་10་གྲངས་གོང་ལ་འགྲོ་ཚར་ཤག་ལོ་20་ཙམ་འགྲོ་འདུག་ཁོ་ཚོ་ད་དེ་དྲི་བ་མང་པོ་སླེབས་ཚར་ཡིན་གྱི་རོགས། ཨ་ནི་དྲི་བ་དེ་གཏོང་སོང་། ཨ་ནི་རྒན་དེའི་སྔོན་ལ་ད་དེ་ལ་རྒྱུད་སྟོད་ལ་ དགེ་བཤེས་དེ་ཚོ་གི་དཔེ་ཁྲིད་མཁན་རེད། དེ་འདྲའི་དྲི་བ་ཞེ་པོ་གཏོང་མཁན་བྱུང་མེད་ས་རེད། ད་ག་རེ་ལབ་སོང་ད་དེ། འོ་དེ་ལབ་པོ་རེད་ལབ་སོང་ཨ་ཟེར། ག་འདྲ་རེད་ལབ་དགོས་ས་རེད། གལ་འདི་ཞེ་པོ་ཡོད་རེད་ཅེས་ཡོང་ཅེས་མཁྱེན་མདོག་བྱས་ནས་མ་ཤེས་ན་ཤེས་མདོག་བྱས་སྤམ་མདོག་བྱས་འདྲ་ཅེས་ཡོད་མ་རེད། ཨ་ནི་སྐབས་ཐོག་ཁོར་ད་དེ་ག་རེ་འདྲ་ལབ་དགོས་ས་རེད། དེ་ཁྱད་མཚར་ཅིག་ལབ་སོང་ཨ་ཟེར། ཨ་ནི་ངས་འདི་ཅིག་ལབ། ད་གས་ག་འདྲ་འགྲོ་ད་དེ། ཨ་ནི་སྔགས་གཅིག་པུ་མ་ཡིན་ན་མདོ་ཡི་སྐོར་ལ་གཟུགས་མེད་གང་ཟག་ཅིག་ཅེས་བཤད་ཡོད། ཨ་ནི་དེ་ཚོ་ལ་དབང་པོ་ཤེས་པ་ཅེས་ཡོད་མ་རེད། ཡིད་ཀྱི་ཤེས་པ་མ་གཏོགས་པ་ལ་གཟུགས་མེད་གང་ཟག་ཟེར་ཡོད། གཟུགས་མེད་ཕྱོགས་ཀྱི་གང་ཟག་དེ་ཚོ་ཁམས་གསུམ་བཤད་དུས་འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཁམས་སོགས་གསུམ་བཤད་ཡོད། གཟུགས་མེད་ཁམས་ཟེར་བ་དེ་གང་ཟག་དེ་ཚོ་ལ་གཟུགས་ཁྱོན་ནས་མེད་པ། ཨ་ནི་དབང་ཤེས་ཁྱོན་ནས་མེད་པ། ཁོ་རང་ཚོ་ཅེས་ཡུལ་དེ་ཚོ་ཧ་གོ་བསྡད་ཡོད་ར། གང་ག་དེ་ལ་རྟོགས་བསྡད་ཡོད་ར། དེ་དང་འདྲ་བོ་འདྲ་བོ་ཅིག་ལབ་ཀྱི་མིན་འགྲོ་ལབ་ཡིན། ག་འདྲ་ཡིན་ན་ག་འདྲ་ཡིན་ན་གན་ལབ་ཡིན། དེ་ག་དེ་འདྲ་བོ་ཅིག་འདུག་སེ་མ་དེ་འདྲ་ཅིག་གསུངས་སོང་། ད་ཁོ་ཚོ་དེ་འདྲ་ལ་ཞུ་ཐུབ་པ་ཡིན་རྒྱུ་དེ་ལོ་ད་ཕལ་ཆེར་མང་པོ་འགྲོ་སོང་། ལྔ་དྲུག་དྲུག་དུས་ཕལ་ཆེར་ལོ་ཡས་མས་འགྲོ་སོང་། ང་ལ་འབྲེལ་བ་བཟོས་སོང་། ཁ་པར་སླེབས་སོང་། ཨ་ནི་ཁྱོད་སྔོན་མ་ང་གི་ཕ་ཁོ་ཕི་ཕ་ཡུ་ནི་ཝར་སི་ཊི་ཕར་སླེབས་ཚར་དུས་བོད་པ་ཅིག་ལ་དགེ་རྒན་ཅིག་ཡོད་རེད་ཟེར། དེ་ལ་གཏོང་ཡིན་ཟེར། ཨ་ནི་དེ་གཏོང་དུས་ཁྱོད་སྐད་འདི་སྐད་ཅོར་ཡག་པོ་ཞུས་ཟེར་ར་ཤག་ལབ་འདུག་ཟེར། ང་ཁྱེད་པ་ང་འབྲེལ་བ་བཟོས་ན་འགྲིག་རེད་ཟེར། ག་ཁ་གི་ཡོད་རེད། སྐད་ཅོར་ར་ཡ་ཡོད་པ་ངས་འདི་འདྲ་ཅིག་ལབ་རོགས། དེ་ལབ་དུས་ད་ཁོ་ཞུ་རྒྱུ་ལབ་ཡ་ཡོད་ས་རེད་དྲན་ཡོད་ས་རེད། ངས་བསམ་ཚུལ་ཅིག་གཏོང་རོགས་རྒན་ལགས། ང་ལབ་འགྲོ་བྱོས་ར་འདི་འདྲ། ཐུགས་ཐག་སུ་དེ་རེད་ད། འགྲོ་དེ་རེད། ད་དེ་མི་རྟག་པའི་གི་བརྩི་མཐོང་ཅིག་རེད་རོ། གཟུགས་ཡིན་ན་ཕྱོགས་ཀྱི་ཆ་ཡོད་མེད་བྱས་ན་མར་ཁྲ་ཁྲ་ཁྲ་གཏོང་གི་རེད་ཟེར་ལ། ཕྱོགས་ཀྱི་ཆ་ཟེར་དུས་ཕྱོགས་ཟེར་བ་དེ་ཌའི་རེག་ཤན་ཟེར་ཡ་ཅིག་ཡོད། སའུ་ཐི་ནོར་ཐི་ཟེར་ཡ་ཅིག་ཡོད། ཨེ་འདྲ་བྱས་ན་དཔེར་ན་འདིའི་གི་ཡིན་ན་ཤར་ཕྱོགས་ནུབ་ཕྱོགས་གོང་ལ་འོག་ལ་ཟེར་མང་པོ་བརྩི་ཡ་དང་། ཨེ་འདྲ་མར་ཞིབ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 ་གཏོང་ན། ད་མཚམས་མཚམས་སླེབས་དུས་ཁྱོན་ནས་མེད་ཆགས་ཆགས་ཡ་ཡོད་ར། གོང་དང་སྟེང་དང་འོག་ཏུ་ཁྱོན་ནས་བྱེད་ཡ་མེད་ཆོག་ཆགས་རོ། ད་སེམས་ནང་ལ་དེ་འདྲས་གཏོང་ན་ད་ཞིབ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 ་འདྲ་བོ་གཏོང་ན་ད་ལྟ་དེ་འདྲས་ཀྱི་ཡོད་ན་འདི་པིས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 ་མ་གཏོང་ན། ཕྲ་མོ་ཕྲ་མོ་སྐྱེ་དགོས་སླེབས་རོ། ད་མཚམས་མཚམས་སླེབས་དུས་བསམ་བློ་གཏོང་བ་ཡིན་ན་རོ་ཡ། ཆུང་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 འདྲ་ཡ་ཡ་ཆགས་འོང་ཆོག་ར། དེ་ཤོག་དེ་ཚོ་འདིའི་ནང་ལོགས་ལ་གང་ག་དེ་ལ་རླུང་འདྲ་བོ་ཡོད་ར་བ། དེའི་ནང་ལོགས་ལ་རོ་ཡ། གཟུགས་དེ་ཚོ་གང་ག་དེ་ལ་དེ་འདྲས་ཆགས་འོང་ཆོག་རེད། ཨེ་འདྲས་བྱས་ན་མ་མི་རྟག་པ་ཕྲ་མོ་བསམ་བློ་གཏོང་གི་རེད་ཟེར་ལབ་པ་ད། ཤེས་པ་ཟེར་བ་དེ་མི་རྟག་པ་བསམ་བློ་གཏོང་དུས་ག་འདྲས་གཏོང་གི་རེད་ཟེར་ན། རྒྱུད་སྔ་མ། ད་ཐག་རིང་པོ་གཏོང་ན་སྐྱེ་བ་སྔ་མ་གཅིག་ཕྱི་མ་གཅིག་ད་ལྟ་གི་བར་གཅིག་དེ་གཉིས་བར་ལ་རྒྱུན་མ་ལེན་འོང་ཆོག་རོ། དེ་འདྲས་བསམ་བློ། ད་དེ་ནས་མར་ཕྲ་རུ་གཏོང་དུས་ཚེ་སྟོད་གཅིག་ཚེ་སྨད་གཅིག་དེ་འདྲས། དེ་ནས་མར་བསམ་བློ་གཏོང་དུས་ལོ་སྔོན་མ་གཅིག་ད་ལོ་གཅིག་དེ་ནས་མར་བསམ་བློ་གཏོང་ཁ་སང་གཅིག་དེ་རིང་གཅིག་ད་དེ་ནས་མར་བསམ་བློ་གཏོང་ན་སྔ་དྲོ་གཅིག་ཕྱི་དྲོ་གཅིག་དེ་ནས་མར་ཕྲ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 ་གཏོང་ན་རྒྱུན་མི་རྟག་པ་རྟོགས་དུས་དེ་འདྲས་རྟོགས་ཀྱི་རེད་ལབ། ཤེས་པའི་རྒྱུན་ཟེར་བ་དེ། ཤེས་པའི་རྒྱུན་གྱི་སྟེང་ནས་མི་རྟག་པ་ཕྲ་མོ་རྟོགས་ཟེར་བ་དེ། ད་རྟོགས་ཐུབ་དེ་འདྲས་རེད། ད་ཁོ་འགྲོ་འགྲོ་འགྲོ་དེ་མུ་མཐུད་ནས་འགྲོ་གི་རེད། དེ་འདྲ་ཅིག་རེད་དེ། ཁྱོད་རང་དྲི་བ་དེ་དེ་སླེབས་པ་རེད། མི་རྟག་པ་ཕྲ་མོ་རྟོགས་ཐུབ་རྟོགས་སྟངས་ཀྱི་སྟེང་ནས་སྐད་ཆ་བཤད་འོང་དུས། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་ཤེས་པ་རྒྱུན་གྱི་ཆ་མེད་ཟེར། ད་དེ་ཆ་མེད་ཟེར་བ་དེ། འདི་བྱེད་ཡ་ཡོད་མ་རེད་ལ། ད་འདི་ཁོ་རང་ཕྲ་མོ་ཕྲ་མོ་བྱེད་པ་ཡིན་ན་དེ་ལ་ཁ་ཁ་ཁྱོན་ནས་བྱེད་ཡ་མེད་ཆོག་ཅིག་ད་བ་ད། རྦད་དེ་ཕྲ་མོ་བྱེད་བྱེད་རོགས། ད་དེ་ལ་ཁ་ཁ་ཁྱོན་ནས་བྱེད་ཡ་མེད་ཆོག་ཤེས་པ་བར་གྱི་རྒྱུན་གྱི། ད་དེ་འདྲ་མི་དེ་ཕྲ་ཕྲ་ཕྲ་གཏོང་སོང་། སྐྱེ་བ་སྔ་མ་ནས་ཕྱི་མ་གཅིག་དེ་ནས་མ་སྔ་དྲོ་ཕྱི་དྲོ་གཅིག་དེ་ནས་སེ་ཀན་གཅིག་མ་གཏོགས་དེ་མཚམས་མཚམས་སླེབས་དུས་ཁྱོན་ནས་བྱེད་ཡ་མེད་ཆོག་ཆགས་རོགས་ད། དུས་མཐའི་སྐད་ཅིག་མ། དུས་མཐའི་སྐད་ཅིག་མ། འདི་འདྲ་ཅིག་ལ་ཆ་65བྱེད་ཀྱི་རེད་ཟེར་ལ། འདི་འདྲ་ཅིག་རོ། སེ་ཀན་60ཡོད་རོགས། ད་སེ་ཀན་1ཡིན་གྱི་རོགས། འདི་འདྲ་ཅིག་ལ་ང་ཚོ་ད་ལྟ་དེ་ལ་65བྱེད་ཀྱི་རེད་ལ། ད་དེ་འདྲ་ཅིག་ཧ་གོ་ན་མི་རྟག་པ་རྟོགས་པ་ཧ་གོ་གི་རེད་ཟེར་ལ། ད་ཆེ་མཐོང་དེ་དེ་འདྲ་རེད། ད་དེ་འདྲ་ཅིག་བཞག་བཞག་ན་ཁྱོད་རང་ག་ཆེ་དེ་ཟེར་མ་དེ་ག་ཆེ་ཚོ་ཡོང་འདུག་ད། ཨ་ནི་དེ་ཅིག་རོ། ད་དེ་ནས་མར་འགྲོ་ཡི་ད་འཇིག་མཐའི་ཕྱི་མ་ཟེར་བ་དེ་དེ་རེད་རོ། འཇིག་མཐའི་ཕྱི་མའི་བར་སྲིད་གཉིས་ཟེར་བ། བར་སྲིད་ཟེར་བ་དེ་ད་འགྲེལ་བཤད་མང་པོ་རྒྱག་ཡིན་པ་ང་ཚོ། དངོས་ལ་སུ་དངོས་ལ་སླེབས་ཡོད་ཧ་གོ། གང་འགྲུབ་ཟེར་བ་དེ་འགྲུབ་ཟེར་བ་དེ་ང་ཚོ་ད་རང་དངོས་ལ་སླེབས་ཡོད་ཧ་གོ་མ་རེད་ཟེར་ཡ་དེ་རོ། ཨིན་ཇིའི་ནང་ལ་འགྲུབ་ཟེར་བ་དེ་ཨེ་ཆིབ་ཟེར་ཡ་དེ་ལབ་ས་ཡོད་གྲས་ཟེར་བ། ག་རེ་འགྲུབ་ཡོད་ཧ་གོ་མ་རེད་ཟེར་བ། ཁ་ཚང་མི་ཆུག་ཁ་ཚང་ཆུག་ཟེར་དུས་ག་ལབ། ཁ་ཚང་ཆུག་ཟེར་དུས་ག་ལབ། གདེང་ཚོད་ཟེར་དང་། སྟོད་རྒྱབ་ཏུ་མ་ལས། དེ་འདྲའི་བྱུང་གི་རེད། དེ་འདྲའི་ཡོང་བ་རེད། ཁ་ཚང་ཆུག་ཟེར་བ་ཡིན་ན། ཁྱོད་ཚོ་ལབ་ཡ་ཡོད། ཁ་ཚང་བཅུག་ཐུབ་མ་རེད་ཟེར་ལབ་ཡ་རྒྱུ་ཡོད། ཁ་ཚང་བཅུག་ཐུབ་མ་རེད་ཟེར་ཨ། ཚོད་དཔག་ད་ཁ་ཚང་བཅུག་ཟེར་བ་ཡིན་ན། གཉིས་འདྲ་བོ་ཅིག་གདམ་ཁ་བསྟན་ཡ་ཅིག་རེད་བ། འདི་རེད། འདི་མ་ཡིན་ན་འདི་རེད་ཟེར་ལབ་ཐུབ་མ་རེད་ཟེར་རོ། ཁ་ཚོ་བཅུག་ཐུབ་མ་རེད། ད་སུ་སྔོན་སླེབས་ཧ་གོ་མ་རེད་ཟེར་བ། སྔོན་ལ་སང་ཉིན་སླེབས་རེད་ཟེར་ཡ་འདྲ་ལ། སྔོན་ལ་སྐྱེ་བ་ཕྱི་མ་སླེབས་རེད་ཟེར་ཡ་དེ་སུ་སྐྱེ་གི་ཐག་གཅོད་ཐུབ་མ་རེད་ཟེར་ཡ། ཁ་ཚོ་བཅུག་ཟེར་བ་དེ། ཁ་ཚོ་བཅུག་ཟེར་བ་ཐག་བཅད་པའི་སྐད་ཆ་རེད། ད་ལྟ་ཁ་ཡག་ག་སྡུག་ག་ཁ་ཚོ་བཅུག་ཐུབ་མ་རེད་ཟེར། ཡག་པོ་ཡིན་སྲིད་གི་རེད། སྡུག་ཅག་ཡིན་སྲིད་གི་རེད་ཟེར་ཡ་ནི་འོ་འདྲ་གཉིས་བཞག་བྱས། དེ་གཉིས་དེ་གཅིག་ཡག་ག་རེད་གཅིག་སྡུག་ག་རེད། ང་ཚོ་སུ་གཅིག་ཐག་བཅུག་ཐུབ་མ་རེད། ཁ་ཚོ་བཅུག་ཐུབ་མ་རེད་ཟེར་ལབ་ན་རྒྱུའི་ཁ་སྐད་ནང་ལ། རོ། ཁ་ཚོ་མི་བཅུག་ལ་ལ་དག་ཟེར་ད། ལ་ལ་དག་ཟེར་གྱི་མི་ཁ་ཤས་ལའོ་རོ། ཟས། སྐྱུག་སྨན་དཔྱད་སོགས་ཐབས་མང་པོའི་སྒོ་ནས་བཟུང་བའི་གི་རྐྱེན་མང་ངོ་སྙམ་ན། ད་དེ་ག་ལབ་འདུག་མི་ཁ་ཤས་ཀྱིས་ཨེ་འདྲས་བསམ་གི་རེད་ཟེར་རོ། ལ་ལ་དག་ཟེར་དུས་མི་ཁ་ཤས་ཀྱིས་ལབ་རོ། ཟས་ཡང་ཟ་ཡ་ཡོད་རེད་ཟེར་རོ། ད་ཟས་དེ་ག་རེ་ཟེར་ན་མ་ཤི་བའི་ཆེད་དུ་རོ་ཡ། ཁ་ལག་ཡང་ཟ་ཡ་ཡོད་རེད། སྨན་བཅོས་ཡང་བྱེད་ཡ་ཡོད་རེད། སྨན་ཡང་ཟ་ཡ་ཡོད་རེད། ཨ་ནི་དཔྱད་ཟེར་བ་དེ་སྨན་རང་གོ་རེད། དེ་ཚོ་སྨན་དཔྱད་ཟེར་བ་དེ་འདྲ་བོ་འདྲ་བོ་མཉམ་དུ་སླེབས་རེད། དཔྱད་ཟེར་བ་དེ་སྨན་དཔྱད་ཟེར་བ་དེ་མཉམ་དུ་འདྲ་བོ་རེད་དེ་ཚོ། སྨན་དཔྱད་ཟེར་བ་དེ་སྨན་བཅོས་ཟེར་ཡ། སྨན་དཔྱད་ཟེར་ཡ་ལབ་དང་ད་རྙིང་པ་དེ་ཚོ་ནང་ལ་སྨན་དཔྱད་ལབ་དང་སྨན་དཔྱད། ཨ་ནི་ང་ཚོ་ད་ལྟ་སྨན་བཅོས་ཡག་པོ་བྱས་ད་དྲག་འགྲོ་རེད། ཁྱོད་རང་གང་ཡོད་མ་རེད། དྲག་རེད་དྲག་རེད། ན་ཚ་གང་ཡོད་མ་རེད། དྲག་རེད་ལབ་དང་སྨན་བཅོས་ཟེར་བ་དེ་ཚོ་རེད། ད་གང་ལྟར་ཟས་སྐྱུག་སྨན་དཔྱད་སོགས་ཟེར། ཐབས་མང་པོའི་སྒོ་ནས་ཐབས་ལམ་མང་པོ་ཅིག་གི་སྒོ་ནས་བཟུང་བའི་གི་རྐྱེན་མང་ངོ་སྙམ་ན། ཤི་ད་ཤི་གི་མ་རེད་ཡ། བཟུང་ཡག་གི་ཆ་རྐྱེན་དཔེ་མང་པོ་ར། ཁ་ལག་ཟ་རྒྱུ་ན་སྨན་ཡང་བསྟེན་རྒྱུ། དེ་ཚོ་དཔེ་མང་པོ་ར། ང་ཚོ་དེ་ལ་འགན་མོ་ཨ་མི་རི་ཀ་ད་དེ་འདྲ་དེ་འདྲ་ལ་ཚོ་ཤི་གི་མ་རེད་ཡ། ཆ་རྐྱེན་ཡག་པོ་ར། སྨན་ཁང་དུ་འགྲོ་ན་སྐྱུག་ཐོར་ཡ། དེ་འདྲ་ཤི་འགྲོ་གི་མ་རེད་ཟེར་ལབ་ར། ཤི་ན་ཡང་ཤི་མཁན་མང་པོ་ར་ར་ཡ། རྒས་པ་ཡོད་པ་ར་བ་འདི་ལབ་ཡོད། ཨེ་འདྲ་བསམ་མཁན་ཡོད་རེད་ཟེར་བ། རིན་ཆེན་ཕྲེང་བ་ལས། དེ་འདྲའི་བསམ་པ་ཡོང་བ་ཡིན་ན་རོ། རིན་ཆེན་ཕྲེང་བ་ཟེར་བ་ད་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་གི་དཔེ་ཆ་ཅིག་གི་མིང་རོ། འཆི་བའི་རྐྱེན་ནི་མང་བ་སྟེ། འཆི་བའི་རྐྱེན་ད་དཔེ་མང་པོ་རེད་ཟེར་བ། རྐྱེན་ཟེར་བ་ད་ཧ་གོ་འདུག་རྐྱེན་ག་རེ་བྱས་ནས་ཤི་འོང་ཧ་གོ། ཀོན་ཌི་ཤན་ཟེར་ཡ་ཅིག་དེ་རེད་རོ། ཨ་ནི་འཆི་བའི་རྐྱེན་ནི་མང་བ་སྟེ། བཟུང་བ་ཡི་ནི་ཅུང་ཟད་ཅིག་དེ་ག་ལ་འདུག་བཟུང་བ་ཡི་ནི་ཅུང་ཟད་ཅིག་ཟེར་དུས་ག་ལ། གསུམ་པ་དེ་ལ་རྐྱེན་ཉུང་ཉུང་ཅིག་མ་ཟེར་བ། རོ། བཟུང་བའི་གི་རྐྱེན་ནི་ཉུང་ཉུང་རེད་ཟེར་ཡ་ཅིག་རོ། ད་དོན་དག་བཟུང་བ་ཡི་ནི་ཟེར་དུས་ཁོ་མཉམ་དུ་རྒྱག་ཡོད་རེད། ཁོ་དེ་གོ་ཡ་ཞེ་དྲག་མེད་པ་རེད་མ་གཏོགས་པ་ལ་ཤེས། བཟུང་བ་ཡི་ནི་བཟུང་བའི་རྐྱེན་ནི་ཟེར་ལབ་པ་ད་ཚིག་སྙན་པོ་བཟོ་ར་མ་གཏོགས་ཡ་ཅོག་དེ་ད་ག་རོ་ལོ་མ་ཅོག་དེ་ད་ག་རོ་ལབ་ན་ཚིག་སྙན་པོ་ཆགས་མ་རེད་བ། དེ་ཟེར་མ་འདྲ་ལ་ཡ་ཅོག་དེ་གཅིག་པ་རེད་ཤེས། བཟུང་བའི་རྐྱེན་ནི་ཅུང་ཟད་ཅིག་ཟེར་ཡ་གཅིག་པ་གཅིག་ཅོག་རེད། བཟུང་བ་ཡི་ནི་ཅུང་ཟད་ཅིག་བཟུང་བའི་རྐྱེན་ནི་ཅུང་ཟད་ཅིག་དེ་དག་རྣམས་ཀྱང་འཆི་བས་ཡང་། དེ་དག་རྣམས་ཀྱང་ཟེར་བ་དེ་དག་ཟེར་བཟུང་བའི་གི་རྐྱེན་མང་པོ་ཅིག་ཡོད་རེད་བ། ད་བཟུང་བའི་གི་རྐྱེན་ཅུང་ཟད་ཅིག་ཡོད་རེད་ཟེར་བ། འཆི་བའི་རྐྱེན་མང་པོ་རེད། བཟུང་བའི་གི་རྐྱེན་ཉུང་ཉུང་ཟེར་རེད། ཉུང་ཉུང་དེ་ཡང་འཆི་བའི་རྐྱེན་ཆགས་རེད་ད་ཟེར་བ། དེ་རེད། དེ་དག་རྣམས་ཀྱང་འཆི་བས་ཡང་ཟེར་ལབ་འདུག་དེ་དག་གིས་ཤི་གི་རེད་ད་ཟེར། ཁ་ཤས་ཁ་ལག་ཟ་སྟངས་མ་འགྲིག་ཤི་གི་རེད་ད་ཟེར། ཁ་ཤས་སྨན་ཟ་སྟངས་མ་འགྲིག་ནས་ཤི་གི་རེད་ད་ཟེར། རེད་བ། སྨན་ཁང་ནང་ལ་འགྲོ་བྱས་གཡའ་ཆུ་ཏོག་ཏོག་དང་དེ་ཚོ་སྨན་སྤྲད་ཡག་དང་ཏག་ཏག་མ་འགྲིག་བྱས་ནས་མང་པོ་ཤི་འདུག་རེད་བ། ཡ་བཟུང་བའི་རྐྱེན་རེད་དེ། དེ་བས་རྟག་ཏུ་ཆོས་མཛོད་ཅིག་ཟེར་བ། ཨ་ནི་དུས་རྟག་པར་དེ་ལ་ཆོས་གྱིས་ཤོག་ཟེར་བ། དེ་བས་རྟག་ཏུ་ཆོས་མཛོད་ཅིག་ཟེར། ཅེས་ཟེར། ཟས་མ་འཕྲོག་པ། ཟས་མ་འཕྲོག་ནས་ཤི་གི་རེད་བ་ཡ། སྨན་ལོག་པ་ཟ་ནས་ཤི་གི་རེད་བ། སྨན་ལོག་ཟ་ནས་ཤི་ཤག་ཟེར་ཡ་ཡོད་རེད་བ། གནས་ཁང་དད་པ། གནས་ཁང་དད་པ་ཟེར་དུས་ག་རེ་འདུག་ཡ་ལོ་ཆུང་བ་དེ་ཚོ་ཅིག་ཡིན་ད། ལོ་ཆུང་བ་དེ་ཚོ་དེ་དེ་ཚོ་མ་གཏོགས་མི་འདུག་ད། ཁང་པ་མར་རྡིབ་བྱས་ནས་མང་པོ་ཤི་ཡོད་རེད་ཟེར་བ། ཁང་པ་མར་རྡིབ་བྱས་ནས། དད་པ། གྲུ་ཤན་ཞིག་པ། ད་གྲུ་ཤན་ཟེར་བ་དེ་འདི་རེད་རོ། གྲུ་རེད་གྲུ་རེད། ང་ཚོ་གྲུ་ཤན་གྲུ་གཟིངས་རེད་གྲུ་གཟིངས། སྔོན་མ་དེ་བ་ལ་འདི་འདྲའི་གྲུ་ཆེན་པོ་དེ་འདྲའི་མིང་ཡིན་ས་རེད་དེ། གྲུ་ཤན་རྟ་མགོ་ཟེར་བ་ཅིག་ལབ་འདུག་སྔོན་མ་ལྷ་ས་དེ་བ་ལ་གྲུ་ཤན་རྟ་མགོ་ཟེར་བ་ཅིག་དེ་ནས་ཕར་ཚུར་འགྲོ་གྲུ་ཆེན་པོ་ཡོད་པའི་སྐད་ཆ་རེད། གྲུ་ཤན་རྟ་མགོ་ཟེར་ལབ། ད་གང་ལྟར་མགོ་དེ་བ་གྲུ་དེའི་མགོ་ལ་རྟ་ཡི་མགོ་དེ་འདྲ་རྒྱག་བྱ་ཆོག་རྒྱུ་ཡོད་ས་རེད། གྲུ་ཆེན་པོ་མིང་ཡིན་ས་རེད་གནའ་སྔ་མོ་ཡིན་ན། གྲུ་ཤན་ཞིག་པ་ཟེར་ད། གྲུ་ལ་བརྟེན་ནས་ཆུ་ཕར་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཨ་ནི་གྲུ་དེ་མར་ཞིག་ཅིག་ཆུ་ནང་ལ་ཡང་ཤི་སོང་ཆོག་དེ་འདྲ་ཡོད་རེད་བ། མཛའ་བོ་བསླུས་པ་ཟེར་བ། དཔེར་ན་ད་སོ་སོ་གི་དགའ་རོགས་ཡིན་ན་རེད། ག་རེ་འདུག་རོགས་ཡིན་ན་རེད། ད་འཚོ་བ་མཉམ་དུ་སྐྱེལ་མཁན་རེད། བཟུང་བའི་གི་རྐྱེན་རེད་དེ། ཡིན་ན་ཡང་མགོ་སྐོར་བྱས་ནས་ཡང་བསླུས་བྱས་ནས་བསད་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ཡོད་རེད་ཟེར་བ། མཛའ་བོ་བསླུས་པ་སོགས། བཟང་རྐྱེན་འཆི་རྐྱེན་དུ་འགྱུར་བ་ཤིན་ཏུ་མང་ཟེར་བ། བཟང་པོའི་གི་རྐྱེན་རེད་དེ། ཡིན་ན་ཡང་དེ་ཚོ་འཆི་བའི་གི་རྐྱེན་དེ་མང་པོ་ཡོད་རེད། ཁྱོད་རང་ཚོ་ཚིག་དེ་འདྲ་མ་གོ་བ་ད་ག་རེ་འདུག་ན་དྲི་བ་གཏོང་རོགས་གྱིས་ཨ་ངེད་ཚོ། མར་མེ་ལ་སྡོང་བུ་དང་། མར་ཁུ་ལ་སོགས་པ་རིང་དུ་གནས་པའི་གི་རྐྱེན་དུ་མ་ཡོད་ཀྱང་། རླུང་ལྟ་བུས་སྐྱུགས་ཏེ་གློ་བུར་དུ་འཆི་བ་ཞེས། དེ་ལ་དཔེ་ཅིག་བྱ་འདུག་དཔེ་ཅིག་བྱ་ཡོང་དུས་དཔེ་དེ་ག་རེ་འདུག་ད་དེ་ཨེ་འདྲ་ཅིག་ལབ་འདུག་མར་མེ་ལ་སྡོང་བུ་དང་། མར་ཁུ་ལ་སོགས་པ་རིང་དུ་གནས་པའི་གི་རྐྱེན་དུ་མ་ཡོད་ཀྱང་རླུང་ལྟ་བུས་བསྐྱོད་དེ་གློ་བུར་དུ་འཆི་བ་བཞིན་ལབ་འདུག་ཡ། ཅིག་ལོབ། དེ་ཅི་ཡིན། མཆོད་མེ་ལ། མཆོད་མེ་འདི་ལ་སྡོང་བུ་མར་ག་རེ་ཡིན། གློ་བུར་དུ་རླུང་ལས་ན། ཨོ་དེ་ག་རེད། མར་མེ་དེ་ལ་སྤྱིར་བཏང་གི་དགོང་དག་སྤར་བ་ཡིན་ན་ཞོགས་ཀའི་བར་དུ་སྡོད་ཡག་གི་ཆ་རྐྱེན་ག་རེ་ཡོད་རེད་ཟེར་བ་ཡིན་ན། སྡོང་བུ་ཟེར་བ་དེ་དེ་རེད་བ། དེ་འདྲ་ཅིག་ཡོད། དེ་མིང་ལ་སྡོང་བུ་ལབ་རོ། མཆོད་མེ་གི་དེ་ཅིག་འདུག་ཆུ་སྡོང་། སྡོང་བུ། སྡོང་རས་ལབ་འདུག་སྡོང་བུ་ཟེར་བ། མར་ཁུ་ཅིག་རེད་བ། ད་མར་ཁུ་དང་སྡོང་བུ་གཉིས་ལ་བརྟེན་ནས་མཆོད་མེ་དེ་ཡུན་རིང་པོ་བསྡད་ཡོད་རོ། ལ་སོགས་པ་རིང་དུ་གནས་པའི་གི་རྐྱེན་དུ་ཟེར་བ། ཁོ་གཉིས་དངོས་གནས་བྱས་ན་དུས་ཚོད་རིང་པོ་བསྡད་ཡག་རེད་བ། མར་ཁུ་དང་སྡོང་བུ་གཉིས་དེ་དེ་རིང་ནས་སང་ཉིན་བར་དུ་བསྡད་མཁན་རེད་བ། རེད་བ། ཡིན་ན་ཡང་། དུ་མ་ཡོད་ཀྱང་ས་ཁོ་ཐག་དུས་ཚོད་རིང་པོ་བསྡད་ཡག་གི་ཆ་རྐྱེན་མོ། རླུང་ལྟ་བུས་བསྐྱོད་དེ་སྤར་རོ་ཅིག་ལ་རླུང་ཅིག་སླེབས་སོང་ན་ཧོབ་ག་ལ་མེད་པ་ཆགས་འགྲོ་རོ། ཁོ་རླུང་བཟི་བཞག་རོ། འོ་དེ་ལྟ་བུའི་ཤི་མཁན་མང་པོ་རེད་ཟེར་རོ། ད་ངེད་ཚོ་དེ་འདྲའི་མང་པོ་རེད་བ། ཉེ་ཆར་དུ་བ་ལ་ནེའུ་ཡོག་དུ་བ་ལ་ངེད་ཚོ་ད་ལྟ་གི་ཚེ་ཡི་དུ་ལམ་དུ་རོ་ཡ། ད་ཁོ་ཅིག་ཤ་ཚ་དུས་ཚོད་རིང་པོ་ཅིག་ལ་ཕི་ཡ་ལ་བསམ་བློ་གཏོང་དེ་ལ་ཚོགས་ཡོད་པའི་ཤ་མང་པོ་ཁྲིད་ཆ་རྐྱེན་མང་པོ་ད་ཁོ་མང་པོ་ཅིག་དེ་ལ་སླེབས་ཚར་ན་ཡག་ཐག་ཆོད་ཅིག་བྱེད་དགོས་དྲན་ཡོང་གི་རོ་ཡ། ཨ་ནི་སོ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 ་ག་རེ་རེད་ཡོད་ན་ད་ཡང་ཤི་ཚར་འདུག་ད་ཤི་ཡ་ཟེར་ཡ་ད་དེ་འདྲ་རེད། ད་དེ་དཔེ་མཚོན་ཅིག་བྱས་པ་ཡིན་ན་འདི་ཚོ་རེད་འདུག་དེ་མར་མེ་ད་དེ་ཚོ་ཐག་རིང་པོ་ལབ་དགོས་ཡ་མེད་འདུག་ངེད་ཚོ་ད་ལྟ་སྨན་འཐུང་ཡ་མང་པོ་ཞིག་རོ་ཡ། ཧོབ་ཁ་ལ་ཤི་འགྲོ་མཁན་དཔེ་མང་པོ་རོ། ཨོ་དེ་འདྲ་ཤ་ཡི་མང་པོ་གཏོགས་ཅིག་ཚེ་འཕེན་པ་མ་ཟད་ཀྱང་། འབྱུང་བས་འཁྲུགས་པ་ཟེར། ཚེ་འཕེན་པ་ཟེར་དུས་ག་ལབ་ཡོད། དེ་ལ་གོ་རྒྱུ་ཅིག་གཏོང་དགོས་རེད། འཕེན་པ་ཟེར་བ་དེ་ལ་གོ་རྒྱུ་ཅིག་གཏོང་དགོས་ད། ཚེ་འཕེན་པ་ཟེར་ལབ་དུས་འབྲེལ་སྒྲ་རྐྱང་འགྲོ། ཚེ་འཕེན་པ། མ་ཟད་ཀྱང་ཟེར། མ་ཟད་ཟེར་བ་དེ་ལ་ཝརབ་རེད་འདུག་ཚེ་འཕེན་པ་ཟེར་བ་དེ་མིང་ཚིག་རང་རེད་འདུག་ནའུན་རེད་འདུག་ཚེ་མ་རྫོགས། ཚེ་འཕེན་པ་ཟེར་དུས་པར་སོ་སོའི་སེམས་ཀྱི་འཕེན་པ་བཏང་ན། བསམ་བློ་དེ་ཡོད་མ་རེད། ཚེ་འཕེན་པ་མ་རྫོགས་ཀྱང་འབྱུང་བ་འཁྲུགས་པའི་སྐད། ད་ཚེ་ཡི་འཕེན་པ་ཟེར་བ་འདི་འདྲ་ཅིག་གོ་བ་བྱ་བ་རེད། ངེད་ཚོ་ལས་དང་ཉོན་མོངས་ཀྱིས་འཕངས་བཞག་ཆོག་རེད་ལབ་དོ། རེད་བ། ཚེ་དེ་ཡང་སྐྱེ་བ་སྔོན་མའི་ལས་ཀྱིས་འཕངས་བཞག་ཆོག་རེད་ངེད་ཚོ་ད་ལྟ། རེད་བ། འཕེན་ཟེར་བ་དེ་ད་ལྟ་བ་རོ། རྒྱུག་པ་ཅིག་འཕངས་སོང་། རྒྱུག་པ་ཅིག་འཕེན་འདུག་ཟེར་ཡ་ལབ་རོ་ངེད་ཚོ། གཡུག་ལབ་མི་འདུག་མོ་ཅིག་གཡུག་ཅིག་ད་འདི་ཚོ་ལ་དེ་འདྲ་ལབ་འདུག་རྡོ་ཅིག་གཡུག་སོང་ཟེར་ཡ་ལབ་མི་འདུག་ད་དངོས་གནས་བྱས་ན་ཚིག་དེ་རེད་རོ། རྡོ་ཅིག་འཕེན་འདུག་རྡོ་ཅིག་འཕངས་སོང་། ད་ང་ཚོ་ཆ་ཚང་དེ་ལ་ད་ལྟ་གཡུག་ཆོག་ཆོག་རེད་རོ། རྡོ་ཅིག་གཡུག་སོང་། རྡོ་ཅིག་གཡུག་འདུག་རྡོ་ཅིག་གཡུག་ས་རེད་ཟེར། ཆ་ཚང་དེ་ལ་ཨེ་འདྲ་བྱེད། ད་དངོས་གནས་བྱས་ན་ཚིག་དེ་དེ་རེད། བོད་པའི་གི་ཚིག་རེད་བ། ཚེ་འཕེན་པ་ཟེར། སྐྱེ་བ་སྔ་མའི་ལས་དེ་གིས་ཨ་ནི་མར་ཅིག་འཕངས་ཡོད་རོ། དེ་འཕངས་བཞག་ཀྱང་འཕེན་པ་དེ་མ་ཟད་ཀྱང་ཟེར་བ། ད་ལོ་70་ཆེ་བ་ཅིག་ཡིན་པ་ཡིན་ན་ཟེར་བ། ད་ཁྱོད་རང་གི་ཚེ་ཚད་དེ་ལོ་70་རེད་ད་ཟེར། ད་ག་འདྲ་རེད་ཡོད་ན་མེད་ན་ཚེ་ཚད་ལྟ་མཁན་སོགས་མང་པོ་ཡོད། ལག་པ་བལྟས་ནས་རོ། ཁྱོད་རང་ཚེ་གཅིག་གཅིག་ཐོབ་ས་རེད། གཉིས་གཉིས་ཐོབ་ས་རེད་ཟེར་མཁན་མང་པོ་ཡོད་རེད་རོ། ཡིན་ན་ཐོབ་ཡོད་ན་མེད་ན་ཧ་གོ་མ་རོ་ངེད་ཚོ། འོ་དེ་འདྲ་བྱས་ན། ཚེ་གི་འཕེན་པ་མ་རྫོགས་ཀྱང་འབྱུང་བ་འཁྲུགས་པས་ཟེར་རོ། ས་ཡོམ་རྒྱག་པ་དང་འབྱུང་བ་འཁྲུགས་ཟེར་དུས་ད་འབྱུང་བ་ས་ཆུ་མེ་རླུང་ལ་བརྟེན་ནས་ཨེ་ཚོ་འཁྲུགས་བྱས་ན་མང་པོ་ཅིག་ཤི་འདུག་བར་དུ་གཅོད་པའི་གི་གེགས། ད་བར་གཅོད་དེ་འདྲ་ཅིག་ཡོད་རེད། གེགས་ཕན་གནོད། རེས་འཇོག་ཏུ་བྱེད་པའི་གི་གདོན་སོགས་ཉེར་འཚེ་ཤིན་ཏུ་མང་བའི་བཤེས་སྤྲིང་ལས་ལབ་འདུག་ད་བར་དུ་གཅོད་པའི་ཟེར་བ་བར་ཆད་ལབ་པ་ར། ད་ང་བར་ཆད་ཡོད་ས་རེད། སྐྱེ་བར་ཆད་ཡོད་ས་རེད། ད་ལོ་ཅིག་ཡག་པོ་མི་འདུག་ཟེར། བར་དུ་གཅོད་པའི་གི་གེགས་ལབ་ར། ད་གེགས་བར་ཆད་ཟེར་ཡ་དེ་ང་ཚོ་གཅིག་པ་ར་བ། གནོད་པ་ར་བ། གནོད་པ་སྐད་ཆ་བཤད་ཡོད་ར། ཕན་གནོད་ཟེར། མཚམས་མཚམས་ལ་ཕན་ཐོགས་རེད། མཚམས་མཚམས་ལ་གནོད་ཅིག་ཡོད་རེད་ཟེར་ལབ་པ། ཕན་གནོད། རེས་འཇོག་ཟེར་དུས། རེས་འཇོག་ཟེར་དུས། རེས་མོས་བྱས་ནས་སླེབས་བསྡད་ཡག་དེ་ལབ། ཨལ་ཊར་ནེ་ཊིབ་ཟེར་ཡག་ཅིག་ཡོད། ཨ་ནི་ང་སང་ཉིན་ལས་ཀ་ཡོད། གནངས་ཉིན་ཀ་ལས་ཀ་མེད་ཟེར་ཡག་ཅིག་ཡོད། ཨ་ནི་དེ་རིང་ལས་ཀ་ཡོད། ང་སང་ཉིན་ལས་ཀ་མེད་ཟེར་ཡག་ཅིག་ཡོད། རེས་ཟེར་དུས་ཨ་ནི་རེས་གཟའ་སྤེན་པ་ལ་ལབ་འདུག་རེས་གཟའ་ཟེར་དུས་གཟའ་དེ་གང་ག་ཇེ་མང་ལོང་འགྲོ་གི་ཡོད་ར་ང་ཚོ། དེ་རིང་སྤེན་པ་ཡིན་ན་སང་ཉིན་ཟླ་བ་ཆགས་རེད། ཉི་མ་ཆགས་རེད། ཇེ་མང་ལོང་ཡོད་ར། རེས་གཟའ་སྤེན་པ་ལ་གཅིག་གཅིག་ཡིན་ད་ཟེར་ལབ་འདུག་ཁོ་ཚོ་ཇེ་མང་ལོང་བསྡད་ཡོད་ར། རེས་གཟའ་ཟེར་དུས། འོ་དེའི་གི་ར་ནི་རེས་ཟེར་རེད་ཟེར་ཡ། རེས་འཇོག་རེས་འཇོག་ཏུ་བྱེད་པའི་ཟེར། གདོན་སོགས་སུ་གནོད་པ་བྱེད་མཁན་རོ། ཉེར་འཚེ་ཟེར་དུས་ཉེ་བར་འཚེ་བ་ཟེར་དུས་ད་གནོད་པ་བྱེད་མཁན་ལབ་རོ། རོ། ཉེ་བར་འཚེ་བ་བྱེད་མཁན་ཟེར་ལབ་དུས། ཉེ་བར་འཚེ་བ་བྱེད་པ་ཐམས་ཅད་བར་དུ་གཅོད་པ་ག་རེ་ཡིན་ན་ཀྱང་བཟློག་པར་བྱོས་ཀྱི་མེད་པར་བྱོས་ཀྱི་ལབ་འདུག་ད་ག་བར་ཆད་གཏོང་མཁན་ཚོ་གང་ག་མེད་པར་བྱོས་ཀྱི་ལབ་འདུག་དེ་ཕྱིར་རོ། ཤིན་ཏུ་མང་བས་ཟེར། ཧ་ཅང་གི་མང་པོ་རེད། བཤེས་སྤྲིང་ལས་ཟེར། བཤེས་སྤྲིང་དེ་སུས་བརྩམས་ཆོག་རེད་ལབ་སོང་ད། རོ། མགོན་པོ་ཀླུ་སྒྲུབ་རེད་རོ། བཤེས་སྤྲིངས་ལབ་དགོས་རྒྱུ་མཚན་ག་རེ་ལབ་སོང་། རེད་བ། བཤེས་གཉེན་ཟེར་ལབ་འོང་དུས་དེ་རོ་གྲོགས་པོ་ལ་གཏོང་བ་རེད་བ། ཁོ་རང་གི་གྲོགས་པོ་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་བ་ཅིག་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གྲོགས་པོ་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་བ་དེ་ལ་གཏོང་རེད། ཨ་ནི་དེ་འདྲ་བྱེད་དུས་དུས་ཚོད་རྫོགས་སོང་ད། རེས་འཇོག་ལབ་ན། གོང་ནས་གསུངས་ལ། རེས་འཇོག་ལབ་དེ་ཨལ་ཊར་ནེཊ་ལབ་རེད་ཡ། ཨལ་ཊར་ནེ་ཊིབ་ལབ། རེས་ལབ་དེ་ང་ཚོ་རེས་གཟའ་སྤེན་པ་དང་རེས་གཟའ་ཉི་མ་ག་ཞིག་རེད། འཇོག་ཟེར་བ་དེ། གཅིག་ཡོང་དུས་གཅིག་མ་ཡོང་འཇོག་ཟེར་བ་དེ་ཅ་ལག་ཕར་ཞོག་ཞེས་ལབ་འདུག་ངེད་ཚོ། རེས་འཇོག་ཟེར་དུས། ཅ་ལག་དེ་ཕར་བཞག་དེ་དེ་ལ་བཞག་དེ་ཟེར་ལབ་འདུག་དེ་བཞིན་དུ་རེས་འཇོག་ཟེར་ལབ་འོང་དུས་གཅིག་ཡོད་དུས་གཅིག་མེད་གཅིག་ཡོད་དུས་གཅིག་མེད་པ་དེ། རེད་ཟེར་ན་རེ་རེ་རེད། རེས་མོས་བྱས་ནས་ཡོང་བ་ཟེར་ལབ། རེས་མོས་བྱས་ནས་འཇོག་པ། རེ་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 བཞག་པ་དེ་ལ་ནི་གོ་ས་རེད། རེ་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 བཞག་ན་གོ་ར། དེ་དེ་ཅ་ལག་གཅིག་བཞག་དེ་ཅ་ལག་གཅིག་རེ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 ་བཞག་ལབ་ཡོང་ཁ། ད་རེས་འཇོག་རེས་འཇོག་ཟེར་བ་ཡིན་ན་གོ་རྟོགས་ཁ་ཐུག་བྱས་པ་ན་ཁྱོད་རོ་རོ། དེ་རིང་ཁ་ལག་གི་སྔ་མོ་ཟ་བ་ཡིན་ན་སང་ཉིན་སྐྱོ་མོ་ཟ། གནངས་ཉིན་ང་སྔ་མོ་ཟ། སང་ཉིན་སྐྱོ་མོ་ཟ། དེ་འདྲ་བྱས་ན་རེས་མོས་བྱེད་འགྲོ། ངེད་ཚོ་རེས་མོས་ཡིན་ད་ཟེར་ཡ་ཅོ། ངེད་ཚོ་འདི་སྐད་ཆ་བཤད་ཡ་ཡོད་ད། ངེད་ཚོ་བསྐྱར་བཤད་བྱེད་ཡ་དེ་རེས་མོས་ཡིན་པ་རེས་འཇོག་བསྐྱར་བཤད་བྱེད་ཡ་དེ་རེས་འཇོག་རྗེས་མ་ལོག་ནས་འགྲོ་བསྡད་ཡོད། གཅིག་བྱས་ནས་གཅིག་གཅིག་གཅིག་བྱས་ནས་གཅིག་གཅིག་ཕར་ཚུར་འགྲོ་བསྡད་ཡོད། དེ་འདྲ་ཡིན་རུང་ང་ཚོ་འདིར་དཔེར་ན། གཟའ་སྤེན་པ་ཉི་མ་འདི་ལས་ཀ་བྱེད་ཡ་འདི་ཨལ་ཊར་ནེཊ་གཅིག་ཨོན་ཡིན་ན་གཅིག་ཨོཕ་ཡོད་རེད་བ། ཨོ་དེ། རེས་འཇོག་རེས་འཇོག་ལ་མཉམ་དུ་ལྟ་བ་དང་ཁ་ཁ་ལ་དབྱེ་བ་ཕྱེ། མཉམ་དུ་རྒྱག་གི་རེད། རེས་འཇོག་ཟེར་བའི་ཚིག་དེ་ནང་གི་ཆགས་ཀྱི་རེད། ཁ་ཕྱེ་རྒྱུ་ཡོད་མ་རེད། ཁོ་གཉིས་རེ་རེ་རེ་བྱས་ན་གོ་བ་རྒྱག་ཡ་ཡོད་རེད། ཡིན་ན་ཡང་ཚིག་གཅིག་གོ་རྟོགས་རྒྱག་གི་རེད། འཇོག་ལབ་དང་བཞག་ལབ་གཅིག་པ་དང་ཡིན་པ་འདས་མ་འོངས་ཀྱི་ཚིག་རེད། དེ། ང་ཚོ་ཁ་ཤས་ནང་ཚང་མ་བཞག་བཞག་ལ་ཡོད་འཇོག་ལབ་དེ་གཅིག་མེད་བ། ཕར་བཞག་ད་ཁྱོད་ཚོ་གར་བྱེད་ཡིན་དེའི་མཚམས་དུ་བ་ལ་ཀློག་བཞག་ཡིན་ད་ག་བྱེད་ཡིན། ད་ཁྱོད་ཚོ་དེ་དུས་ཚོད་འདྲ་བོ་ཅིག་ཡོང་རྒྱུ་ན་འགྲོ་སོ་ག་དུས་འགྲོ་ན་འགྲོ། ཨ་ནི་དེའི་མཚམས་དུ་བ་ལ་བར་དུ་འགྲོ་བཞག་ཡིན་ད་ངས། འགྲོ། ཨ་ནི་ཁྱོད་ཚོ་ག་དུས་དེ་བྲེལ་ལ་འོ་ཅོག་ན་འགྲོ་སོ་དུས་དེ་ལ་དྲ་འཇུག་བྱེད་ཤོག་གནད་འགག་ཅིག་ཡོད་མ་རེད་ག་གེ། བཤེས་སྤྲིང་ལས། སྲིད་ནི་རྣོ་མང་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་རྔུབ་དབུགས་འབྱུང་གཉིས་ཀྱིས་ལོག་པ་ལས། སྲིད་ཁམས་གང་ལ་དེ་ནི་ངོ་མཚར་ཆེ། ད་གཅིག་ལ་འགྲེལ་བཤད་རྒྱག་རྒྱུ་ཡིན་ད། སུ་ཡིན་ད་གཅིག་ལ་དེ། སུ་ལ་དྲ་ས་རེད། ཕེ་ཏེ་གྱིས་ད། ག་རེ་རེད་ཟེར་ད་ཆོག་ག་ཡ་ད་ལྟ་བ་ཅག་བརླག་འགྲོ་ཡ་ཆོག་འགྲེལ་བཤད་ཆོག་ཟེར་དུས་བརླག་འགྲོ་ཡ། འདི་དོག་གི་ད་ལྟ། ཕེ་ཏེ་ཁ་ཉིན་བསྐྱར་ཞིབ་ཡག་པོ་ཞུ་བྱས་བྱས་སོང་ད། དེ་བྱས་ཏེ་དེ་རིང་འགྲེལ་བཤད་ཆགས་བཅུག་ད་ག་རེ་འདུག་ཨོ། ཨོ། ཆུའི་ཆུ་བུར་ཟེར་བ་དེ་གོ་དུ་གོ་མཁན་སུ་ཡོད། བ་བལ། ཨོ། མི་རྟག་ན་སོང་། ཨོ་སྔོ། ཨོ། ཡོང་། གཉིས་ཀྱིས། གཉིས་ཀྱིས་ལོག་པ་ལས། གཉིད་ཁུག་ནས་ལབ་རེད། གཉིད་ཁུག་ནས་ལབ་རེད། གཉིད་ཀྱིས་ལོག་པ་ལས། གཉིད་ལོག་འདུག་གཉིད་ལོག་འདུག་ཟེར། ཨོ། སད་ཁོམ་གང་ལ་དེ་ནི་ངོ་མཚར་ཆེ། ཨོ། གཉིད་སད། ཆོས་བྱེད་ཡ་དེ་ཡོད་པ་དེ་ལ་དཔེ་དགའ་པོ་བྱེད་དགོས་རེད་ཟེར་གྱི་འདུག་ད། དེ་རེད། དེ་ད་ཟླ་བོ་འགྲོ་ལ། ཐམས་ཅད་ལ་ཏི་སེ་དཔེ་ཁ་ལོ་ར་ཅིག་ཁ་བ་ར་དེ་ལ་ད་སེ་ད་དགའ་པོ་བྱེད་དགོས་རེད་ཟེར། ད་རེད་ད་རེད། བཟང་པོ་ཡིན་བསམ། ད་རེད་ད་རེད། ད་ཏག་ཏག་སླེབས་སོང་། དེ་ལ་བར་ད་ད་ཏག་ཏག་སླེབས་སོང་། ག་ཟེར་ན། ཚེ་འདི་གནོད་པ་མང་པོ་རེད་ཟེར་བ། གནོད་པ་མང་པོ། རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་ལྟ་བུ་རེད། རླུང་དེ་འདྲས་ཀྱི་བ་བལ་ཟེར་ཡ་དེ་ག་དུས་ཡོང་རེད་ཟེར་ན། རླུང་བརྒྱབ་ན་ཡོང་རོ། རླུང་མེད་ན་སླེབས་མ་རོ་ཁོ། རོ། རོ། རླུང་བརྒྱབ་དུས་ཨ་ནི་དེ་འདྲས་ཀྱི་ཆུ་ཡི་ལྦུ་བ་དེ་འདྲས་ཀྱི་ཡོང་བསྡད་འདུག་ཆུ་ཡི་ལྦུ་བ་ཟེར་ལབ་རོ། དེ་འདྲས་ཀྱི་ཡོང་བསྡད་འདུག་ཨ་ནི་ཚེ་ཟེར་བ་དེ་ཐད་དུ་གཅིག་པ་གཅིག་རྐྱང་རེད་ཟེར་བ། རླུང་གིས་བརྒྱབ་པའི་གི་ལྦུ་བ་དང་བཅས་པ་ཅིག་ཡོད་རེད་ཟེར་བ། ཨ་ནི་བཏབ་པ་ཡི་ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། ཁོ་དེ་དང་གཅིག་པ་གཅིག་རྐྱང་རེད། ད་ལྟ་ཡོད་ན་ད་ལྟ་མེད་པ་ཆགས་འགྲོ་རེད་ཟེར་བ། ད་ལྟ་ཡོད་ན་ད་ལྟ་མེད་པ་ཆགས་འགྲོ་ར། ལྦུ་བ་ཟེར་ཡ་དེ་ཡོད་ན་ལམ་སང་ཡོད་པ་ཆགས། ལམ་སང་མེད་པ་ཆགས་འགྲོ་ར། དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ། དབུགས་རྔུབ་ཟེར་ར། དབུགས་ཡར་འཐེན་པ་ལབ་ར། དབུགས་རྔུབ་ཟེར་དུས་དབུགས་འབྱུང་ཟེར་དུས་དབུགས་མར་གཏོང་བ་ལབ་ར། དབུགས་རྔུབ་དབུགས་འབྱུང་གཉིད་ཀྱིས་ལོག་པ་ལས། ད་གཉིད་ལོག་བསྡད་པའི་སྐབས་སུ་དབུགས་ཡར་གཏོང་མར་གཏོང་བྱེད་རོགས་ཡ། ཨ་ནི་སད་ཁོམ་ག་ལ་ཐོན་ནས་ངོ་མཚར་ཆེ། ཨ་ནི་དེ་འདྲའི་གྱི་ནི་སང་ཉིན་གཉིད་སད་ཡག་ཡོང་བ་ཡིན་ན། དཔེ་མི་སྲིད་པའི་དགའ་བོ་རེད་ཟེར་རོ། སྐད་བྱས་ན་འགྲོ་ཤག་རེད་ཟེར་རོ། དགོང་དག་མར་ཉལ་བྱས་ནས་དབུགས་མར་གཏོང་བྱས་ཡར་འཐེན་མར་གཏོང་ནས་ཤི་ཚར་རེད་ཟེར་རོ། ཡར་འཐེན་བྱས་མར་གཏོང་མར་གཏོང་ནས་ཤི་ཚར་རེད་ཟེར་རོ། ད་མང་པོ་ཞུ་རོགས། དེ་འདྲའི་མི་མང་པོ་དེ་འདྲའི། ང་དེ་དཔེ་མང་པོ་མཐོང་སོང་། དེ་འདྲའི་དགོང་དག་ལ་ག་གེ་ན་ཚ་ག་གེ་མེད་སང་ཉིན་ཤི་ཤག་ཟེར་ཡ་དེ་འདྲའི་དཔེ་མང་པོ་མཐོང་སོང་། དེ་འདྲའི་དཔེ་མང་པོ་འདུག་སང་ཉིན་ཤི་ཤག་ཟེར་ཡ་ད་དེ་དཔེ་མང་པོ་ཡོད། ཁ་ཤས་ནི་དེ་འདྲའི་བྱས་ན་དཔེ་དགའ་བོ་དགའ་བོ་ཡིན་ལབ་འདུག་དེ་འདྲའི་ཤི་སོང་ཏག་ཏག་ཡིན་ལབ་འདུག་ད་ག་ཞུ་ཞུ་གྲ་སྒྲིག་བྱེད་མ་བྱེད་དགོས་ཡ་ཟེར་གི་མི་འདུག་ཨ་ནི་དགོང་དག་མར་ཉལ་དུས་སང་ཉིན་ལངས་ཡ་མི་འདུག་ན་ཏག་ཏག་རེད། ཨ་ནི་མི་ལ་དཀའ་ངལ་སྤྲད་མི་དགོས། སོ་སོ་སྡུག་པོ་མྱོང་མི་དགོས། ཤི་ནི་ཤི་གི་རེད། ཏག་ཏག་རེད་ལབ། ཁ་ཤས་མ་རེད་མ་རེད། ད་ཏིས་བསམ་བློ་གཏོང་ནས་བྱེད་ཀྱི་རེད་ལབ་འདུག་ཁ་ཤས། གོ་ད་དེ་འདྲ་རེད། ད་དེ་ཏག་ཏག་རེད་རོ། ད་དེ་འབྲེལ་བ་ཅིག་ཡོད་རེད། གཞན་མ་གི་ཡོད་མ་རེད་ད། ངོ་མཚར་ཆེ་ཟེར། ཞེས་ཟེར། ཞེས་ཟེར་བ་དེ་ང་ཚོ་གི་ཚིག་དེ་སླེབས་ཡོང་དུས་ཁྱོད་རང་ཚོ་ག་ལབ་ཟེར། ཏིས་སྐྱེས་ཀྱི་རེད་རོ། ཞེས་ལབ་ཀྱི་རེད་རོ། དེ་སྐྱེས་པ་ཡིན་ན་ང་ཚོ་དབྱིན་ཇི་ནང་ལ་ཡོད། said that ཟེར་ཡ་འདྲ་བོ་འདྲ་དང་ thought ཟེར་ཡ་འདྲ་བོ། ཨ་ནི་ཅིག་སྐྱེས་ཡོད། འོ་དེ་ནང་བཞིན་ཨ་ནི་ཞེས། གང་ལ་བསམས་ཀྱང་ནམ་འཆི་ཆ་མེད་པར་མྱོང་བ་མཐོང་ངེས་ཀྱི་བར་བསྒོམས་པས་ཟེར་རོ། རང་ལ་དགྲ་མ་རུངས་པ་ཞིག་འོང་བར་ངེས་ཤིང་། དུས་གང་ལ་མ་ངེས་ན་ཉིན་རེ་བཞིན་ཟོང་བྱེད་པ་དང་འདྲ་བའི་གནད་ཆེའོ། རོ། ད་དེ་དཔེ་དེ་གར་སྦྱར་འདུག་ཟེར་བ་ཡིན་ན། འདི་འདྲ་ཅིག་ལབ་འདུག་སོ་སོ་ལ་དགྲ་ཅིག་སླེབས་ཡོང་བ་ཡིན་ན་ཟེར་བ། ད་ག་དུས་ཡིན་ན་དོགས་ཟོན་ཟེར་ལབ་པའི་ང་ཚོ་བོད་པའི་སྐད་ནང་ལ་ད་གཟབ་གཟབ་བྱེད་ཟེར་ཡག་ཅིག་ཡོད་རོ། གཟབ་གཟབ་བྱེད་དེ་ཡག་ཅིག་ཡོད། དེ་ལ་དོགས་ཟོན་ལབ་རེད། ད་ལྟ་གི་ཚིག་དེ་ལ་ཟོང་ཟེར་བ་དེ་ཡི་གེ་དེ་ས་ན་རོ་སོང་ན་ཟོང་ལབ་འདུག་དེ་ཡི་གེ་དེ་ལ་གཟབ་གཟབ་བྱེད་ལབ་རེད། ག་དུས་ཡིན་ན་ be careful ལབ་འདུག་གཟབ་གཟབ་བྱེད་དེ་བ་ལབ་རེད། ད་ག་དུས་ཡིན་ན། དོགས་ཟོན་ལབ་རེད། ང་ཚོ་བོད་པའི་སྐད་ནང་མཉམ་དུ་སླེབས་རེད། དོགས་པ་བྱེད། ཨ་ནི་ཟོང་ཟེར་དུས་དོགས་པ་ཡོད་པ་གོ་ཤེས་ལ་ཟོང་བྱེད་དུས་དོགས་ཟོན་ལབ། དགྲ་ཅིག་ཡོང་ཡོད། ག་དུས་ཡོང་བའི་ཧ་མ་གོ་ན་ག་དུས་ཡིན་ན་གཟབ་གཟབ་བྱེད་ནས་བསྡད་ཀྱི་རེད་བ། དེ་དང་གཅིག་པ་གཅིག་རྐྱང་འཆི་བ་ཡོང་ཡག་ནི་ཐག་ཆོད་པ་རེད། ད་ག་དུས་ཡོང་ཡོང་ཧ་གོ་མེད་པ་ཡིན་ཙང་ཨ་ནི་ནམ་འཆི་ངེས་མེད་རེད་བསམ་ལ། བསམ་བློ་དེའི་སྟེང་ནས་མྱོང་བ་མཐོང་ལབ་འོང་དུས། མྱོང་བ་མཐོང་ཟེར་བ་དེ་འདི་འདྲ་ཅིག་རེད་རོ། ད་མྱོང་བ་ཟེར་བའི་གི་ཚིག་དེ་མང་པོ་སླེབས་རེད་རོ། མྱོང་བ་མཐོང་ཟེར་བ་ཅིག་སླེབས་འདུག་དེ་ལ་སླེབས་འདུག་མྱོང་བ་མཐོང་ཟེར་དུས། འདི་འདྲ་ཅིག་ལབ་རེད། ང་ཚོ་བསམ་བློ་ཅིག་གཏོང་མ་དགོས་པར་དྲན་འོང་ཡག་ཅིག་འདུག་ད་འདི་ལ་མྱོང་བ་མཐོང་ལབ་རེད། ཁོ་ག་ཚོད་སྒོམ་མང་པོ་བརྒྱབ་ནས་ཨ་ནི་ཅིག་སྒོམ་དཔེར་ན་འཆི་བ་མི་རྟག་པ་ལ་འཆི་བ་མི་རྟག་པའི་སྐོར་ལ་སྒོམ་མང་པོ་བརྒྱབ་པ་ཡིན་ན་སྒོམ་མ་བརྒྱབ་ན་ཡང་སེམས་གཏིང་ལ་ཅིག་ཨོ་ད་ག་དུས་ཤི་བ་ཧ་གོ་མ་རེད་ད་བསམ་བསམ་འདྲ་བོ་ཅིག་སླེབས་འདུག་པ་ཡིན་ན་མྱོང་བ་མཐོང་དུ་ཡོད་ད། མྱོང་བ་མཐོང་དུ་ཡོད། ང་ཚོ་དཔེ་ཆ་ལ་མྱོང་བ་མཐོང་དུ་ཡོད། སོང་ན་འདྲ་དེ་ན་འདྲ་དཔེ་ཆ་པའི་སེམས་ལ་ཡོད་ཡོད་རོ། ཡོད་ཡོད་རོ། དེ་ལ་གེགས་གོ་མ་ར། དཀའ་ལས་ཅིག་རྒྱག་གོ་མ་ར། སྒོམ་རྒྱག་གོ་མ་རེད། ག་གེ་གོ་མ་ར། སེམས་ལ་ཡོད་ཡོད་རོ། དཔེ་བལྟས་ས་དཔེ་ཆ་ཅིག་འདུག་པ་ཡིན་ན་ལམ་སང་ཁོ་རང་དྲན་ཡོང་རོ། ཨོ་དེ་ལ་ཅིག་མི་འདོད་བསམ་བསམ་འདྲ་བོ་ཅིག་དེ་ལ་གོ་སྐབས་ཅིག་མི་འདོད་བསམ་བསམ་ལམ་སང་དྲན་རོ། དེ་དཔེ་ཆ་ལ་མྱོང་བ་མཐོང་དུ་ཡོད། ད་དེ་བཞིན་དུ་མྱོང་བ་མཐོང་བ་ཅིག་སྒོམ་རྒྱག་གི་རེད་ལབ་ད། མྱོང་བ་མཐོང་ཟེར། ད་ཚིག་དེ་ལ་ཚིག་འགྲེལ་བྱས་ན། ཞེས་གང་ལ་བསམས་ཀྱང་། ད་ག་རེ་བྱས་ན་མ་བྱས་ན་ anyway ཟེར་ཡག་འདྲ་བོ་ཅིག་རོ། ག་རེ་བྱས་ན་མ་བྱས་ན་གང་ལ་བསམ་བློ་ག་རེ་གཏོང་ན་མ་གཏོང་ན། གང་ལ་བསམས་ཀྱང་ནམ་འཆི་ཆ་མེད་པར། ཆ་མེད་ཟེར་དུས། ད་འདི་ལབ་པ་རེད། ཆ་མེད་ཟེར་ལབ་དུས། དུས་ཚོད་ཏན་ཏན་ཟེར་གྱི་ཡོད་མ་རེད་ཟེར་ལབ། ནམ་འཆི་ཆ་མེད་ཟེར་ན་ངེས་མེད་ཟེར་ཡག་འདྲ་བོ། ཆ་མེད་ཟེར་ཡག་འདྲ་བོ་འདྲ་ད། ཨ་འདི་ག་དུས་སླེབས་ཧ་གོ་མ་རེད་ད། ཏན་ཏན་ཡོད་མ་རེད་ད་ཟེར་ཡག་ཅིག་འོ་འདི་ལབ། ནམ་འཆི་ཆ་མེད་པར་མྱོང་བ་མཐོང་ངེས། མྱོང་བ་མཐོང་ཟེར་དུས་ད་ལྟ་ངས་དཔེ་ཆ་ལ་ང་ཚོ་མྱོང་བ་མཐོང་དུ་ཡོད་རེད་ལབ་ཡིན་པ། འོ་དེ་ནང་བཞིན་གྱི་མྱོང་བ་མཐོང་ངེས་ཀྱི་བར་བསྒོམ་པར། རང་ལ་ད་རོ། རང་ལ་ད་དགྲ་ཅིག་ཡོད་པ་ཅིག་རོ། སོ་སོ་བཟུང་མཁན་འདྲ་བོ་ཅིག་ཨེ་ནི་མི་འདྲ་བོ་ཅིག་ཡོད་པ་ཅིག་རོ། དགྲ་མ་རུངས་པ་ཅིག་ད་ཞེད་སྣང་ཚ་བོ་ལབ་ར། མ་རུངས་པ་ཞིག་འོང་བར་ངེས་ཤིང་། ངེས་ཟེར་དུས་བརྒྱ་ཆ་100་ནས་100། must ཟེར་ཡག་ཅིག་ཨ་ནི་སླེབས་ཡོད་རེད། སོ་སོ་དགྲ་ཅིག་ཏན་ཏན་བརྒྱ་ཆ་100་ནས་100་སླེབས་ཡོད་རེད་ཟེར་རོ། དུས་གང་ལ། དུས་ཚོད་ག་དུས་སླེབས་འོང་གང་ལ་མ་ངེས་ཤིང་། དེ་སུ་གཅིག་ལབ་ཐུབ་མ་རེད། ཏན་ཏན་མ་ངེས་ལབ་འོང་དུས་ཏན་ཏན་ཡོད་མ་རེད་ཟེར་ཡ་དེ་རེད། མ་ངེས་མ་ངེས་ཟེར་ཡ་དེ་ཚོ་ཏན་ཏན་ཡོད་མ་རེད་ལབ། ང་ཚོ་ཧ་གོ་མ་རེད་ལབ། མ་ངེས་མ་ངེས་ཟེར་ལབ་འོང་དུས་ང་ཚོ་ཧ་གོ་མ་རེད་ལབ། ཨ་ནི་མ་ངེས་ན། ཉིན་རེ་བཞིན་བཟུང་ཞེས་པ། ད་ཉིན་རེ་བཞིན་ཉིན་རྟག་པར་རེ་བཞིན་ལབ་པ་རེད། ཉིན་རེ་བཞིན་ལབ་འོང་དུས་ཉིན་རྟག་པར་རེ་བཞིན་ལབ་པ་རེད། ཉིན་རྟག་པར་རེ་བཞིན་ཉིན་རེ་བཞིན་བཟུང་ཞེས་པ་ལབ་འོང་དུས་དོགས་ཚོད་ཞེས་པ། Be careful ཟེར་ཡ་ཅིག་གཟབ་གཟབ་བྱས་བསྡད་ཀྱི་རེད་ལབ་པ་རེད། གཟབ་གཟབ་བྱས་བསྡད་པ། ཨ་ནི་ཞེས་པ་དང་འདྲ་བའི་གནད་ཆེའོ། གནད་འགག་དཔེ་ཆེན་པོ་རེད་ཟེར། ད་དེ་འདྲའི་བསམ་བློ་གཏོང་ཡ་དེ། ཨ་ནི་དྲི་བ་འདྲ་ཡོད་ན་གཏོང་། བར་སྲིད་དང་བར་དོ་ལ་ནི་གཅིག་པ་ཆགས་པ་རེད།